སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་བཞི་ཡུམ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་རྩ་བ་ཤེས་རབ་ཡིན་ད། ད་ང་རང་ཚོ་སྲོག་ཆགས་ཀྱི་གྲོག་སྦུར་ཚུན་ཆད་ཐམས་ཅད་ཀྱིས་ད་ངའོ་སྙམ་པའི་བློ་གཅིག་ཡོང་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨེ་ནི་ཚོར་བ་བདེ་སྡུག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ཨེ་ནི་ཚོར་བ་བདེ་བ་འདོད་པ་དང་ཚོར་བ་སྡུག་བསྔལ་མི་འདོད་པ་ཅིག་དེ་རང་གི་ངང་གིས་ཡོད་བསྡད་ཡོད་རེད། སོ་ད་དེ་འདྲ་ཡིན་དུས། ང་ཚོ་ཆོས་ལུགས་ཚང་མ་ལོག་གི་ལྟ་བ་དེ་འདྲས་ཀྱི་ད་སྡུག་བསྔལ་དེ་ཉུང་གཏོང་ཡག་ཅིག་དང་། བདེ་བ་མང་གཏོང་ཡག་ཅིག་གི་ད་ཐབས་ཤེས་ཅིག་ཨེ་ནི་ཆོས་བརྒྱུད་ཁག་ཚོས། ཡ་ད་ཆོས་བརྒྱུད་ཁག་ཚོས་དེ་འདྲ་ཅིག་གི་ད་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་ལབ་ན། མི་ཡི་འགྲོ་བ་ཆགས་པ་ནས་བཟུང་ཅིག་གི་མི་ལ་ཡ་རྣམ་དཔྱོད་སེམས་ཅན་དུད་འགྲོ་ཚོ་དང་མི་འདྲ་ཅིག་གི་བསམ་བློ་གཏོང་ཡ་ཅིག་གི་རྒྱུ་དང་རྐྱེན་ཟེར་ཡ་དེ་རྩད་གཅོད་བྱེད་ཡ་ཅིག་གི་བསམ་བློ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ནས་ད་ཧ་ལམ་ལོ་སྟོང་ཕྲག་ཅིག་གསུམ་བཞི་དེ་འདྲ་ཅིག་གི་རིང་ལ་ཡ་མི་ཡི་ད་བསམ་བློའི་ཐོག་ནས་ཨོ་ད། མི་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨ་ནི། དཀའ་ངལ་ཅིག་སོ་སོས་གདོང་ལེན་བྱེད་མ་ཐུབ་ཡག་གི་དཀའ་ངལ་འཕྲད་ཡོང་དུས་ཙ་ནས་དེ། ཅིག་ག་སོག་རེད། དཀོན་མཆོག་ཟེར་ཡ་རོ། ཅིག་གང་ལྟར་བའི་རང་ཉིད་ལས་པའི་ནུས་སྟོབས་ཆེ་ཅིག་གི་ཅིག་ཡོད་རེད། ད་དེ་ལ་ཡ་ཨ་ནི་སྐྱབས་བཅོལ་ཡ་ཅིག་གི་དེ་འདྲའི་ཅིག་གི། ད་བསམ་བློ་བྱུང་བ་རེད། ད་སངས་རྒྱས་པའི་ཆོས་ཐོག་ནས་བཤད་པ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙ་ནས་ཨ་ནི། རིམ་པས་རིམ་པས་ཀྱི་ད་ཆོས་དད་དེ་ད་བྱུང་བ་རེད། བྱས་ནས་ད། དེ་འདྲའི་ཅིག་གི་ད་ལོ་སྟོང་ཕྲག་ཁ་ཤས་ཤིག་འདུག་ཕྱིན་པ་རེད། ད་འདས་པའི་ལོ་ཕལ་ཆེར་200་སྐོར་ཅིག་གི་ནང་ལ་ཡ་ཨ་ནི། ཚན་རིག་དང་འཕྲུལ་ཆས་རིག་གནས་དེ་ཡི་དེ་ད་གཞི་ནས་ཅིག་དར་བྱས། ཨ་ནི་ང་ཚོ་ནམ་རྒྱུན་སྨོན་ལམ་བརྒྱབ་ནས་ཅིག་རེ་བ་བརྒྱབ་བསྡད་ཡ་དེ་ཚོ་གྲས། ཅིག་འཕྲུལ་ཆས་ཀྱི་ཐོག་ནས་ད་ལྟ་པའི་འབྲས་བུ་དེ་སྟོན་ཡོང་ངེས་ཅིག་གི། དཔེར་ན་ང་ཚོ་ནད་ན་ཚ་ཉུང་རུ་འགྲོ་ཡ། ཅིག་ལྟོ་གོས་ཀྱི་མཐུན་རྐྱེན་དཔེ་བཟང་རུ་འགྲོ་ཡ་དེ་ཚོ་གྲས་དེ་ད། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཀྱི་ཐོག་ནས་དེ་ཡི་དེ། ང་རང་ཚོའི་འདོད་དོན་དེ་ཡི་དེ་མང་པོ་ཞིག་འགྲུབ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འདས་པའི་ལོ་ཧ་ལམ་ད་200་དེའི་རིང་ལ་ཡ་གཞི་ནས་ཅིག་མིའི་རྣམ་དཔྱོད་ཀྱི་རྩལ་རབ་དེ་དེ་ཚན་རིག་དང་འཕྲུལ་ཆས་ཡར་རྒྱས་གཏོང་ཡག་གོང་ནས་གོང་དུ་སྤེལ་ཡག་ཅིག་ད་གའི་ཐོག་ལ་ད་ང་ཚོ་ཤུགས་སྒྲིལ་བྱས་ཕལ་ཆེར་བསྡད་པའི་བཟོ་ཅིག་རེད། ཆོས་བྱེད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ཁོ་དུ་འདྲའི་རུ་བྱས་བྱས་བསྡད་བསྡད་རེད་བ། ད་དུས་རབས་20་པ་འདི་གི་སྨད་ཆ་ནས་མར་གཞི་ནས་ཅིག་དངོས་པོ་ཡར་རྒྱས་ག་ཚོད་ཡོད་ནའི་དེའི་སེམས་ལ་ཡ་བདེ་སྐྱིད་འབྱུང་ཐུབ་ཡ་མེད་པ། དཔེར་ན་དངོས་པོ་ཡར་རྒྱས་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་ཨེ་ནི་འདོད་པ་ཆེ་རུ་འགྲོ་ཡ། འདོད་པ་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨེ་ནི་དོགས་པ་རྣམ་རྟོག་མང་དུ་ཕྱིན། ཨེ་ནི་གཅིག་གཅིག་ལས་གཅིག་སྐྱོ་བོ་ཡིན་པའི་ཁ་ཐུག་ལ། གཅིག་ཁྱིམ་མཚེས་ཚོ་འཆམ་པོ་བཞག་བྱས་ཡིད་ཆེས་བྱས་བསྡད་དེ་ངས་གཅིག་ཁྱིམ་ཚང་གཅིག་ག་རོ་ཡ་དངུལ་འབེལ་པོ་རུ་ཆགས་པ་ཡིན་ན། ཨེ་ཡང་གཞན་དག་ཚོས་ཕྲག་དོག་བྱེད་དེ་ཡ་སོ་རོ། དངུལ་ཏོག་ཙམ་འབེལ་པོ་ཡོད་མཁན་དེ་གིས་གཞན་དག་ཚོ་ཡང་ཁོ་ཚོས་ཡང་ང་ སོ་སོ་གྱོང་རུ་བཏང་མི་ཡོང་ངམ་བསམ་ནས་དོགས་པ་ཟ་བསྡད་བཟོ་འདྲ། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག། ད་དེ་འདྲའི་གི་ཐོག་ནས་བྱས། གང་ལྟར་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་སེམས་ལ་ཡང་བདེ་སྐྱིད་སྤྲད་ཐུབ་ཡ་མེད་པ་ཅིག་ད་གཞི་ནས་མངོན་གསལ་དོད་པོ་ཞིག་ཆགས། ཨ་ནི། སྨན་བཅོས་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི། སེམས་ལ་ཞི་བདེ་མེད་ན་འབྱུང་བ་འཁྲུག་བསྡད་ཀྱི་ཡོད་པ། ལུས་ཀྱི་འབྱུང་བ་འཁྲུག་བསྡད་ཀྱི་ཡོད་པ། སེམས་ལ་ཞི་བདེ་ཡོད་ན་འབྱུང་བ་དེའི་རིགས་སྙོམས་པ་འབྱུང་གི་ཡོད་པ། དེ་འདྲའི་ཐོག་ནས་བྱས་ནས་ད་ཚན་རིག་པའི་ནང་ནས་གཞི་ནས་སེམས་ཀྱི་སྐོར་ལ་ཡང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། དེ་དང་ཆབས་ཅིག་ཡང་གཞི་ནས་ད་དངོས་པོ་ཡར་རྒྱས་གཅིག་པོ་གིས་ང་ཚོའི་ད་ཅིག་སེམས་ཀྱི་དཀའ་ངལ་སེལ་ཐུབ་ཡ་མེད་པ་ཡིན་དུས་ཙང་ནས་གཞི་ནས་ཡང་ཆོས་དད་ལ་དོ་སྣང་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཨ་ནི་ལྷག་པར་ཚན་རིག་པའི་ནང་ནས་ཆོས་ལ་དོ་སྣང་བྱེད་པ་མ་རེད་དེ། ནང་སེམས་ཀྱི་རྣམ་གཞག་ལ་ཡ་ཅིག་དོ་སྣང་བྱེད་བསྡད་ཡ་ཅིག། རྩ་བ་ཆོས་ཚང་མ་ལོག་གིས་དད་པ་བཤད་ཀྱི་འདུག་ག། དད་པ་དེ་སེམས་ཀྱི་ནང་གི་ཞི་བདེ་ཡོང་ཡ་ཅིག་གི་ཆ་རྐྱེན་གཅིག་རེད་པ་ད། ཨ་ནི་བྱམས་བརྩེ་བཤད་ཀྱི་ཡོད་རེད། དེ་སེམས་ཀྱི་བདེ་སྐྱིད་ཡོང་ཡ་གི་རྒྱུ་རྐྱེན་གཅིག་རེད་འདུག་ག། ཨ་ནི་ཅིག་ཆོག་མི་ཤེས་པའི་ཐོག་ནས་སྡུག་བསྔལ་ཡོང་བསྡད་ཡ་དང་དངངས་སྐྲག་ཡོང་བསྡད་པ་དེ་ཆོག་ཤེས་བསྟེན་དགོས་རེད། ད་ག་ནང་བཞིན་གྱི་སོ་སོ་དང་བློ་མི་མཐུན་པ་བྱུང་བའི་ཁ་ཐུག་ལ་བཟོད་པ་བྱེད་དགོས་རེད། བཟོད་བསྲན་བྱེད་དགོས་རེད། དེ་འདྲའི་སླེབས་ཡོང་གི་འདུག་ག། ཆོས་ལུགས་ཚང་མའི་ནང་ལ་ས་དེའི་དེ་ཅིག་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཐབས་ཤེས་བྱེད་ཀྱི་འདུག་ག། ད་ཡིན་ནའི། ག་སོ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ནང་ལ་ད་གཙོ་བོ་གཙོ་བོ་འཇིག་རྟེན་བཀོད་པ་པོ་རང་ལ་ཡ་དཔེ་ཡིད་ཆེས་བློས་འགེལ་བྱས་བྱས། ཁྱེད་མཁྱེན་བསམ་པ་ད་གའི་ཐོག་ནས་ཨེ་ད་ག་སོ་རེ་ཕ་གི་སེམས་ལ་ཞི་བདེ་ཡོང་ཡ་ཅིག། ཡིད་ཆེས་རྩེ་གཅིག་པའི་དད་པ་ད་གའི་ཐོག་ནས་ད་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡ་དེ་ཁྱད་པར་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་མི་ས་ཡ་མང་པོ་དང་ཡིན་ན་ས་ཡ་བརྒྱ་ཕྲག་མང་པོ་གང་ལྟར་ཡིན་ནའི་སོ་སོ་སོའི་ཆོས་བརྒྱུད་ཀྱི་ཐོག་ནས་ཅིག་སེམས་ལ་ཡ་ཞི་བདེ་སླེབས་ཡ་དང་གཞན་ཕན་གྱི་བསམ་བློ་སླེབས་ཡ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད་པ། ད་ཡིན་ནའི་ཅིག་ནང་སེམས་ཀྱི་རྣམ་གཞག་ལ་ཡ་ཅིག་ཞིབ་ཕྲའི་ད་གང་ལྟར་གཙོ་བོ་མི་ཡིད་ཆེས་དད་པའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སོ་སོའི་སེམས་ལ་ཡ་བཟོ་བཅོས་རྒྱག་ཡག་གི་བསམ་བློའི་སྐོར་དེ་ཞིབ་རང་འདོན་གྱི་མི་འདུག་ག། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་གི་གཙོ་བོ་ཡིན་ནི་རྒྱུ་དང་རྐྱེན་གྱི་ཐོག་ནས་ད་ཡོང་ཡག་ཅིག། སེམས་དུལ་མ་དུལ་གྱི་སྟེང་ནས་ཡོང་ཡག་ཅིག། ད་སྐད་ཆ་བཤད་ཡིན་དུས་ཙང་ནས་སེམས་ཀྱི་སྐོར་དེ་ཞིབ་ཚགས་རུ་ད་བསམ་བཏང་དགོས་ཆགས་རོ། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ནས་ཨ་ནི་སྡུག་བསྔལ་ཚང་མ་ལོ་མི་ཤེས་པའི་དབང་གིས་བྱུང་བ་རེད་ཟེར་བཤད་ཡོང་དུས་ཙང་ནས་མི་ཤེས་པ་དེ་ག་འདྲ་ཞིག་རེད། མི་ཤེས་པ་དེ་ག་འདྲ་སེལ་དགོས་རེད། དེ་ཡིས་ནི་ཕུང་སྟངས་དེ་ག་འདྲ་ཕུང་གི་འདུག་ག། ད་དེའི་དེ་ཞིབ་ཚགས་པོའི་འགྲེལ་བཤད་ཅིག་ད་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་མིའི་བསམ་བློའི་འགྲོ་སྟངས་དང་ཅིག་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་སེམས་མ་སྐྱིད་པ་བཟོས་ཡོང་ཡ་དེ་ཚོའི་གྲས་དེ་ད་ཅིག་ཕ་གི་ག་འདྲ་ཞིག་འདུག་ག། ལུས་སེམས་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་འདུག་ག། ད་དེ་ཚོའི་ཐོག་ལ་གཞི་ནས་དོ་སྣང་གསར་པ་ཅིག་སླེབས་བྱས། དཔེར་ན་ང་ཆ་བཞག་ན་ད་འདས་པའི་ལོ་ཧ་ལམ་30ཅིག་སྐོར་30ཅིག་རིང་ལ་ཡ་ག་ད་ཚན་རིག་པ་མཉམ་དུ་ཐུག་ང་ཚོ་གོ་བསྡུར་བྱེད་ཡ་མང་པོ་བྱུང་བསྡད་ཀྱི་ཡོད་རེད། ང་ཚོ་ནང་པའི་ངོས་ནས་ཆ་བཞག་ན་ཡ་ནང་པའི་ཚན་རིག་གི་སྡེ་ཚན་ནང་ལ་ཡ་དངོས་ཁམས་རིག་པའི་སྐོར་བཤད་བཤད་ཡོད་རེད་དེ། ཡིན་ནའི་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་དངོས་ཁམས་རིག་པ་ཞིབ་ཚགས་པོ་ཐོག་ལ་བཤད་ཡ་དེ་ཕལ་ཆེར་གཏིང་ཟབ་པ། ཁོ་བོད་ཀྱི་སྤུས་དག་གི་བཟོ་ཞིག་འདུག། ང་ཚོ་དེ་ཡིན་དེ་དཔེ་ཆ་ནང་མ་བཤད་བཤད་པ་དེ་རང་ཐོག་ལ་བསམ་བཏང་བསྡད་དགོས་རེད་པ། ད་རིག་པའི་སྒྲུབ་བྱེད་ཏོག་ཏོག་ཏོ་ཡོང་དགོས་རེད། ད་ཚན་རིག་པས་དངོས་སུ་ཕ་གིའི་ཚད་གཞལ་བརྟག་དཔྱད་བྱས་ནས་ཕ་གིའི་ར་འཕྲོད་བསྡད་མཁན་གྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོ་ཚུར་ལ་ཕན་ཐོགས་ཆགས་ཡོད་བསྡད་པ་ཅིག། ད་ཡང་ནང་སེམས་ཀྱི་རྣམ་གཞག་རྣམ་རྟོག་འདྲ་མི་འདྲ། རྣམ་རྟོག་འདྲ་མི་འདྲ་སོ་སོ་སོ་བྱེད་ལས་ག་འདྲ་ག་འདྲ་ཡོད་པ། དེའི་དེ་གི་རྐྱེན་ག་འདྲ་ག་འདྲ་ཡོང་གི་ཡོད་པ། དཔེར་ན་བདག་རྐྱེན་ཟེར་ཡ་རེད་པ། དེ་མ་ཐག་རྐྱེན་ཟེར་ཡ་རེད་པ། ཅིག་དེ་འདྲས་ཀྱི་ད་རྐྱེན་མང་པོའི་ཐོག་ནས་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་པ། ཅིག་དེ་ཚོའི་གྲས་དེ་ད་སངས་རྒྱས་པའི་ཆོས་ནང་ལ་ཞེ་དྲག་ཞིབ་ཚགས་པོ་རེད། ད་ཚན་རིག་པ་ཚོས་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཁམས་རིག་པའི་ཚན་རིག་སྐོར་ལ་བཤད་བཤད་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། ས་གཉིས་ཆར་ལོག་ལ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཞིག་རེད། བྱས་ཙང་བ་ད་དུས་རབས་20པའི་སྨད་ཆ་ནས་ད་ཡང་གཞི་ནས་ཅིག་སེམས་ཀྱི་སྐོར་ལ་དོ་སྣང་གསར་པ་ཅིག་སླེབས་བྱས། ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ད་སེམས་སྐོར་ལ་དོ་སྣང་གསར་པ་ཅིག་སླེབས་ཡོད་པའི་ཁ་ཐུག་ལ་ང་རང་ཚོ་མི་ཆོས་ལུགས་གཞན་དག་ཚོ་ཡིན་ནའི་མི་ག་ཚོད་རེད། མི་འཛམ་བུ་གླིང་འདིའི་སྒང་གི་རང་རང་གི་ཆོས་བརྒྱུད་ཀྱི་རྗེས་འབྲང་ཚོ་ལ་ཡང་ཕན་ཐོགས་བྱེད་ཡག་ཅིག་ཞེ་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་ལ། ད་ང་རང་ཚོ་སངས་རྒྱས་པའི་ངོས་ནས་ཆ་བཞག་ནས་ ང་ཚོ་དེ་དེ་ཕ་མེས་ནས་ད་སངས་རྒྱས་པའི་ཆོས་བྱེད་མཁན་ཅིག་རེད། ང་ཚོ་ཆོས་ལུགས་བསྒྱུར་བའི་སྐད་ཆ་མ་རེད། ཆོས་ལུགས་བསྒྱུར་ཟེར་ཡ་དེ་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་ཅི་ད་ཡེ་ཤུ་བྱེད་མཁན་ཡེ་ཤུ་རང་བྱས་ན་ཡག་ག་རེད། ཁ་ཆེ་བྱེད་མཁན་ཁ་ཆེ་རང་བྱས་ན་ཡག་ག་རེད། ང་ཚོ་ནང་པ་ཧིན་དུ་ཧིན་དུ་རང་ཡག་ག་རེད། ནང་པ་ནང་པ་རང་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་བརྟན་པོ་འདུག་ག་ད་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་སངས་རྒྱས་པའི་ཆོས་པ་ཅིག་རེད། སོ་སོ་ཕ་མེས་ནས་ད་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ཆོས་བདག་པོ་རྒྱག་ཡག་དེ་སོ་སོ་ཕ་མེས་ཀྱི་གཅེས་ནོར་བདག་པོ་རྒྱབ་པ་ནང་བཞིན་ཞིག་རེད། ད་ལྟ་དེ་བདག་པོ་རྒྱབ་ཟེར་དུས་ཙང་ནས་ཅ་ལག་རེ་ཅིག་འདི་ཁོ་ཅིག་རས་རེ་ནང་ལོགས་བསྒྲིལ་ཨེ་ནི་ཁོ་དེ་ཅིག་ཨམ་ཕྲག་ནང་བཅུག་ཅིག་བསྡད་ནས་བདག་པོ་རྒྱབ་ཡག་ཅིག་ཡོང་གི་རེད་དེ་འདི་མ་རེད་པ། ཆོས་བདག་པོ་རྒྱབ་ཟེར་ཡག་དེ་ཁ་སང་ལབ་པ་ནང་བཞིན་ལུང་རྟོགས་གཉིས་དེ་ཆོས་ཡིན་པ་ཡིན་དུས་ཙང་ནས། ལུང་རྟོགས་ཀྱི་ད་བསྟན་པ་འདི་ང་རང་ཚོའི་སེམས་རྒྱུད་ནས་སློབ་སྦྱོང་བྱས་ནས་ཤེས་བྱ་འཇགས་པ་ཅིག་དང་ཤེས་རྒྱུད་དུལ་བའི་ཡོན་ཏན་ཅིག་སེམས་ལ་ཚང་བྱས་བྱས་འདུག་ཟེར་ནས་ད་བདག་པོ་རྒྱབ་དགོས་འདུག་ག་ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བྱས། ད་གང་ལྟར་སེམས་ཁམས་རིག་པའི་སྐོར་དེ་སངས་རྒྱས་པའི་ཆོས་ལ་ཤག་གཏིང་ཟབ་པོ་རེད་ཤག་རྒྱས་པོ་ཤག་རེད་ཤག་བྱས་ནས་ད། ད་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་མི་ཤེས་པས་བྱས་པ་རེད་ཟེར། ད་མི་ཤེས་པ་སེལ་ཡག་དེ་བློ་ཡི་ནང་ལ་ཨ་ནི་མི་ཤེས་པ་དེ་འགལ་ཟླ་ཡིན་བསྡད་མཁན་གྱི་ཨ་ནི་ཤེས་པའི་བློ་ཞིག་སྐྱེས་པའི་ཐོག་ནས་ཨ་ནི་མི་ཤེས་པ་དེ་སེལ། མི་ཤེས་པ་སེལ་བའི་སྒོ་ནས་མི་ཤེས་པ་དེའི་རྐྱེན་གྱིས་བྱུང་བའི་སྡུག་བསྔལ་དེ་སེལ་ཡག་ཅིག་གི་འགྲོ་སྟངས་དེ་འདྲ་ཞིག་ཡིན་པ་རེད། ཨ་ནི་མཐར་ཐུག་ཐར་པ་ཟེར་དུས་ཙ་ནས་སེམས་སྟེང་གི་དྲི་མ་དག་པའི་གནས་སྐབས་ཀྱི་ད་སེམས་ཀྱི་ཡོན་ཏན་ཅིག་ལ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ནས་རྩ་བར་དེ་ཤེས་པའི་སྒང་ནས་འདུག་འགྲོ་བསྡད་ཀྱི་འདུག་ག་ད་ཨ་ད་དེ་མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་ཟེར་ནས། ད་འདུ་བྱེད་གསུམ་ཟེར་ཡ་དེ་འདུ་བྱེད་དེ་ལས། ད་ལས་གསུམ་ཟེར་ཡ་དེ་ཡང་ན་ལུས་ངག་ཡིད་གསུམ་གྱི་ལས་གསུམ། ཡང་ན་ཨ་ནི་བསོད་ནམས་དང་བསོད་ནམས་མ་ཡིན་པ་དང་ཨ་ནི་མི་གཡོ་བའི་ལས་ཟེར་ནས་ལས་གསུམ། ཡང་ན་ཅིག་དགེ་མི་དགེ་ལུང་མ་བསྟན་ད་དེ་འདྲ་གི་ཐོག་ནས་གསུམ་ག་ད་ད་དུ་སྤྲད་ཡ་རེད་ཤག་ད་འདུ་བྱེད་ཟེར་ལས་དེ་ལ་ཡང་ད་འོ་ངས་ཨ་ད་འདི་རབ་བྱེད་26པ་འདི་ཨ་ད་ག་རེ་ཟ། བུདྡྷ་པཱ་ལི་ཏ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་བུདྡྷ་པཱ་ལི་ཏའི་ནང་ལ་ཡ་ཨ་ད་འདི་རབ་བྱེད་འདི་གསུངས་ཡོང་དུས་ཙ་ནས་འདི་མཚམས་སྦྱོར་དེ་ད་ངས་ཨ་ད་ཚིག་དེ་དྲན་གྱི་མི་འདུག་སྟེ། གང་ལྟར་ཅིག་ཉན་ཐོས་སྡེ་པའི་ད་གཞུང་གི་དབང་དུ་བྱས་ནས། སྟོན་པ་ཟེར་ཆོག་རེད། བྱས་ནས་ད་གང་ལྟར་འདི་ཡན་ལག་12ཨ་ད་གསུངས་བསྡད་ཡ་འདི་ཐེག་པ་གྲུབ་མཐའ་གོང་འོག་ཚང་མ་ལོག་གི་ད་ཁས་ལེན་བསྡད་ཡ་ཅིག་གི་ཡན་ལག་12ཟེར་ཡ་འདི་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའི་ནང་ལས་འདི་ཡན་ལག་12ཀྱི་རྣམ་གཞག་འདི་གསུངས་བསྡད་ཡོད། ད་ནང་པ་ཡོངས་རྫོགས་ལོག་གི་འདོད་བསྡད་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ད་སྐབས་འདིའི་རྟེན་འབྲེལ་ཡན་ལག་12ཟེར་ཡ་གི་རྟེན་འབྲེལ་ཟེར་ཡ་དེ་འདུས་བྱས་ཀྱི་རྟེན་འབྲེལ་ད་དེ་ལ་དགོངས་པ་བཞེས་ཀྱི་འདུག་བ། ཟེར་ནས་ད། འདུ་བྱེད་འདི་ལ་ད་གྲུབ་མཐའ་གོང་འོག་གི་ཡང་ཁྱད་པར་འདུག་ག་མ་རིག་པ་ངོས་འཛིན་སྟངས་ལ་གྲུབ་མཐའ་གོང་འོག་གི་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ལས་ངོས་འཛིན་ཡག་ལ་གྲུབ་མཐའ་གོང་འོག་གི་ཁྱད་པར་འདུག་ག་ད་དེའི་དེ་ཡང་གྲུབ་མཐའི་རྣམ་དབྱེ་དེའི་དེ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ད་གང་ལྟར་ཨ་ནི་མི་ཤེས་པའི་དབང་གིས་སྡུག་བསྔལ་འདུ་བྱེད་མཁན་གྱི་ལས་ཨ་ནི་མངོན་པར་འདུ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ཟག་མེད་ཀྱི་ལས་ཡོང་གི་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལས་ཡོང་གི་རེད་བ། ད་དེ་ཚོའི་གྲས་དེ་མ་རིག་པའི་ཀུན་ནས་བསླངས་མ་རེད་བ། ད་གང་ལྟར་སྲིད་པ་འཁོར་བའི་སྡུག་བསྔལ་ཡོང་ཡག་གི་ལས་དེ་དེ་མི་ཤེས་པའི་དབང་གིས་བྱུང་བ་རེད་ཟེར། ད་དེ་བྱས། མངོན་པར་འདུ་བྱེད་གང་ཡིན་པའོ། ལས་དེ་དག་གིས་འགྲོ་བར་འགྲོ། ད་འགྲོ་བར་འགྲོ་ཟེར་ཙ་ནས་ཁོ་སྐྱེ་གནས་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་བསྡད་ཡ་ཅིག་ད་སྐྱེ་གནས་གཅིག་ནས་གཅིག་ཏུ་འགྲོ་ཟེར་ཙ་ནས་ལུས་འདི་འགྲོ་གི་མེད་པ་ཤེས་གསལ་རེད་པ། དཔེར་ན་ང་རང་ཚོའི་མི་ཚེ་འདི་ཤི་བའི་གཞུག་དེ་ལུས་འདི་མེད་པ་ཆགས་ཚར་བ་ད། ཤི་བའི་ཁ་ཐུག་དེ་ལུས་འདི་རྣམ་ཤེས་ཀྱིས་དོར་བྱས་ད་འགྲོ་བསྡད་མཁན་ཅིག་རེད། བྱས་ཙང་ང་ད་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ཟེར་མཁན་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་ཟེར་ཡ་དེ་ནང་ཤེས་པའི་སྒང་ལ་བསམ་བཏང་རེད་འདུག་ག་ད་ཡང་ཞིབ་ཚགས་པོ་སྒང་ལ་ཕྱིན་པ་ཡིན་ན། ཤེས་པ་ག་འདྲ་ཕྱིན་པ་ཡིན་ནའི་ཤེས་པའི་ཕལ་ཆེར་རྟེན་ཅིག་ཡོད་དགོས་ཀྱི་ཡོད་རེད། བྱས་ཙང་ཤེས་པ་ཤིན་ཏུ་ཕྲ་བའི་སྒང་ལ་ཕྱིན་པ་ཡིན་ནའི་རྟེན་ཤིན་ཏུ་ཕྲ་བ་ཅིག་གི་ཆ་ བྱས་ཙང་ཀ་ལུས་ལ་ཡ་ཕྲ་རགས་གསུམ་བཤད་ཀྱི་འདུག་ག། ཡིད་བློ་ལ་ཕྲ་རགས་ཡོད་དེ་བ། ལུས་ལ་ཕྲ་བའི་ལུས་དང་རགས་པའི་ལུས། ཤིན་ཏུ་ཕྲ་བའི་ལུས་བཤད་ཀྱི་འདུག་ག། སང་ལྟ་བ་གང་ལྟར་འདི་འདུ་བྱེད་རྐྱེན་ཅན་ཟེར། ད་སྡུག་བསྔལ་འདུ་བྱེད་མཁན་གྱི་ལས་ཀྱི་ལས་དེ་ཨེ་ནི་འདུ་བྱེད་རྐྱེན་ཅན་གྱི་ཨེ་ནི་རྣམ་པར་ཤེས་པ་ཟེར་ནས། ད་རྟེན་འབྲེལ་ཡན་ལག་12ཀྱི་ཡན་ལག་གསུམ་པ་རྣམ་ཤེས་ཟེར་བཤད་ཡོད་རེད། ད་རྣམ་ཤེས་ལ་ཡ་ལས་དེ་གི་བག་ཆགས་བསྒོ་གཞི་ཆགས་ཀྱི་ཡོད་རེད། ལས་དེ་མ་ཁྱི་ལས་ཀྱི་ནུས་པ་འཁྱེར་འགྲོ་མཁན་དེ། ལུས་དེའི་སྒང་ལ་ལས་ཀྱི་ནུས་པ་འཁྱེར་ཡ་མི་འདུག་བ། ད་ལས་ཀྱི་དབང་གིས་ལུས་ལ་ཡ་ཅིག་ལུས་ཀྱི་བཟོ་ལྟ་མི་འདྲ་དེ་ཅིག་དེ་ལས་དང་འབྲེལ་བ་ཅིག་ད་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་རང་ལས་ཀྱི་བག་ཆགས་བསྒོ་གཞི་བག་ཆགས་བསྒོ་ས་ལུས་ཙང་ནས་གང་གཙོ་བོ་ཤེས་པའི་སྒང་འགྲོ་གི་འདུག་བ། རེད་བ། ད་འདུ་བྱེད་རྐྱེན་ཅན་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། བྱས་ནས་ད་དེ་འདྲའི་རྣམ་པར་ཤེས་པ་ལ་ཡ་ལས་བསགས་ནས་ལས་བསགས་བྱས་ལས་འགགས་པའི་དེ་མ་ཐག་དེ་ལ་ལས་ཀྱི་བག་ཆགས་བསྒོ་གཞི་ཤེས་པ་དེ་རྒྱུ་དུས་ག་སོགས་རྒྱུ་བསགས་པའི་གནས་སྐབས་ཀྱི་ད་ཤེས་པ་བྱས་ནས་རྒྱུ་དུས་ཀྱི་རྣམ་ཤེས་བྱས། ད་དེ་འཕེན་བྱེད་འཕེན་བྱེད་ཀྱི་ཡན་ལག་ད་ག་སོགས་རེད། གཉིས་ཕྱེ་གས་སོགས་ཤིག་ད་ག་ད་དེའི་དེ་གི་འཕེན་པའི་འབྲས་བུ་སྨིན་པའི་ཁ་ཐུག་གི་ཨེ་ནི་ཤེས་པ་དེ་འབྲས་དུས་ཀྱི་རྣམ་ཤེས་བྱས་ནས་གང་ལྟར་ཤེས་པའི་རྒྱུད་ལ་བརྟེན་ནས་ད་བཤད་ཀྱི་ཡོད་རེད། ད་འདི་ད་ཤེས་པའི་སྐོར་དེ་ཅིག་སླེབས་ཡོང་གི་འདུག་ག། ད་དེ་ལ་སྤྱིར་ང་རང་ཚོའི་སངས་རྒྱས་པའི་གཞུང་གི་ནང་ལ་ཡ་ཡོད་དང་མེད་ཟེར་ཐག་བཅད་ཡ་དེ་རང་འཇལ་བྱེད་ཀྱི་ཚད་མ་ཡོད་མེད་ཀྱི་ཐོག་ནས་ཡོད་མེད་ཐག་བཅད་དགོས་རེད་བ། མེད་པར་སྒྲུབ་ཡ་དེ་འཇལ་བྱེད་ཀྱི་ཚད་མ་མི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་ནི་ཁོ་སྒྲུབ་ཡོང་གི་འདུག་བ། ཅིག་སྣང་རུང་མ་དམིགས་པ་ཟེར་ཡ་རོ། མི་སྣང་མ་དམིགས་པ་ཟེར་ཡ་རོ། ཅིག་འདུག་བཤད་ཡོང་དུས་ཙ་ནས་ཅིག་གང་ལྟར་ཡིན་ནི་ཁོ་སྒྲུབ་བྱེད་ཀྱི་ཚད་མ་ཡོད་མ་རེད་ཟེར་ཡ་རོ། ཡང་ན་ཁོའི་འགལ་ཟླ་དམིགས་པའི་ཚད་མ་འདུག་ཟེར་ནས་ད་དེའི་སྒང་ནས་སྒྲུབ་ཡོང་གི་འདུག་ག། དེ་ཙམ་དུ་མ་ཟད་པའི་སངས་རྒྱས་པའི་གཞུང་གི་ནང་ལ་ཡ་ཚད་མའི་སྐོར་གསུངས་ཡོང་དུས་ཙ་ནས་ཚད་མའི་འབྲས་བུ་ཟེར་ནས་ཚད་མའི་འབྲས་བུ་བར་དུ་ཆོད་པའི། ད་བར་དུ་མ་ཆོད་པའི་ཚད་མའི་འབྲས་བུ་ལབ་དུས་ཡང་གནས་ཚུལ་ཅིག་ཁ་ཁ་རེད། ད་འདི་བར་དུ་ཆོད་པའི་ཚད་མའི་འབྲས་བུ་བཤད་ཡོང་དུས་ཙ་ནས་མངོན་མཐོ་དང་ངེས་ལེགས་ཟེར་དུས་དེ་ཚད་མའི་འབྲས་བུ་བཤད་ཡོང་གི་ཡོད་རེད། ཧ་ལམ་དེ་ཙམ་དུ་མ་ཟད་པའི་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ཅིག་དཔེར་ན་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་ཅིག་དོན་དག་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ཇི་མ་ཇི་བཞིན་ཅིག་ཡོང་བ་ལ་འདོད་པ་ཡོད་པ་ནང་བཞིན་ཅིག་ཇི་མ་ཇི་བཞིན་ཡོང་བ་ལ་དེ་སྒྲུབ་ཡག་གི་ཐབས་ཤེས་དེ་དངོས་ཡོད་གནས་ཚུལ་ལ་རན་པ་ཞིག་དགོས་ཀྱི་རེད་བ། རི་ལི་སི་ཊིག་རི་ལི་སི་ཊིག་ཅིག་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཡོང་བ་ལ་ཡ་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། བྱས་ཙང་ཀ་ང་རང་ཚོས་ཅིག་དཔེར་ན་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་མི་ཚེ་གཅིག་གི་འདོད་དོན་སྒྲུབ་ཡག་དེ་ཡི་དེ་གང་ལྟར་ཚད་མའི་གཞུག་གུ་འགྲོ་བསྡད་ཀྱི་འདུག་བ། ཁོ་དངོས་ཡོད་གནས་ཚུལ་དེ་ཤེས། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་བྱས་ཡོང་དུས། ཨེ་ནི་འབྲས་བུ་དེ་སྨིན་ཡོང་གི་འདུག་བ། འབྲས་བུ་དེ་འགྲུབ་ཐུབ་ཀྱི་རེད་བ། དངོས་ཡོད་གནས་ཚུལ་དེ་མ་ཤེས། དངོས་ཡོད་གནས་ཚུལ་མ་ཤེས་པའི་ཁ་ཐུག་ལ་དེ་སྒྲུབ་བྱེད་ཀྱི་ཐབས་ཤེས་དེ་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཞིག་གི་ཐབས་ཤེས་བྱས་ཡོང་དུས། ཁོ་ག་ཟེར་ཕ་གིའི་ཐབས་ཤེས་ཡང་དག་པ་བྱུང་ཡོད་མ་རེད་བ། ཁོ་དངོས་ཡོད་གནས་ཚུལ་ཆ་ཚང་རྟོགས་པའི་ཁོ་ནས་ཡོང་གི་ཡོད་མ་རེད་བ། ས་འདི་འདྲ་ཡིན་དུས་ས་ནས་འདོད་པའི་དོན་འགྲུབ་ཐུབ་ཀྱི་མི་འདུག་བ། ས་འདི་འདྲ་ཡིན་དུས་གང་ལྟར་ཅིག་འདོད་པའི་དོན་ག་རེ་ཡིན་ནའི་ཕ་གིའི་ཚད་མའི་ཐོག་ནས་འགྲུབ་དགོས་ཅིག་ཆགས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཚད་མའི་འབྲས་བུ་ཟེར་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདི་འདྲ་ཡིན་དུས་ཚད་མ་ཟེར་ལབ་དུས། ད་མཐར་གཏུགས་ནས་ཡོད་དང་མེད་བཤད་ཡོང་དུས་ཤེས་པའི་སྒང་ནས་བསམ་བློ་གཏོང་རྒྱུ་རེད་བ། འཇལ་བྱེད་ཀྱི་བློ་གཅིག་བློ་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་གནས་ཡོད་པ་ཡིན་པ་ཡིན་ན་ཨ་ནི་སྒྲུབ་བྱེད་ཀྱི་ཚད་མ་ཡོད་པ་རེད། སྒྲུབ་བྱེད་ཀྱི་ཚད་མ་ཡོད་པ་ཡིན་དུས་ཁོ་ཡོད་པ་རེད། ད་སྒྲུབ་བྱེད་ཀྱི་ཚད་མ་མེད་མཁན་ཞིག་ན་རྣམ་རྟོག་གི་དབང་གིས་སྒྲོ་བཏགས་ཤེས་པ་ཅིག་གིས་ཨ་ནི་ཡིན་པ་ཡིན་ན་ད་ཞིབ་འཇུག་བྱས་ཡོང་དུས་ཙང་ནས་སྒྲུབ་བྱེད་ཀྱི་ཚད་མ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ནང་པའི་གཞུང་ནང་ལ་ལོག་ལྟ་ལ་གཉིས་བཤད་ནས། སྐུར་འདེབས་ལོག་ལྟ་ཟེར་ཅིག་དང་། ཨེ་ནི་སྒྲོ་འདོགས་ལོག་ལྟ་ཟེར་བཤད་ཀྱི་འདུག་བ། ལོག་ལྟ་གཉིས་བཤད་ཡག་ཁོ་རས་ག་རེ་བཤད་དགོས་ལབ་ན། གང་ལྟར་གང་དང་གང་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཏག་ཏག་ དག་རན་པ་ཅིག་གི་བློ་ཞིག་སྐྱེས་པའི་ཐོག་ནས་ཨེ་ནི་འཇུག་ལྡོག་གི་བླང་དོར་བྱེད་དགོས་ཡ་ཁོ་བཤད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ལས་གཞན་པའི་ཆོས་ལུགས་གཞན་དག་ཚོས་སོལ་ཟེར་ཡ་བདག་ཟེར་ཡ་ཅིག་བཤད་ཀྱི་འདུག་བ། ཁ་སང་གི་བྱུང་ནང་བཞིན་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཕུང་པོ་ལས་དོན་གཞན་པའི་བདག་ཅིག་བཤད་ནི་ད། མུ་སྟེགས་པའི་གཞུང་ནང་ལོགས་ལ་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་པ། བྱས་ཙང་ད་སྐྱེ་བ་སྔ་ཕྱི་བཤད་ཡོང་དུས་སྐྱེ་བ་སྔ་མ་ནས་འདིར་འོང་། ཅིག་ད་ག་ནང་བཞིན་གྱི་ལས་ཀྱི་བག་ཆགས་བསྒོ་ས་ཞིག་ད་བདག་འདི་སྒང་ལ་བསམ་བཏང་ན་འགྲིག་གི་ཡོད་རེད། སངས་རྒྱས་པས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ས་བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད། བྱས་ཙང་ཕུང་པོ་ལས་དོན་གཞན་པ་ཡན་གར་བ་གཅིག་གི་ག་སོགས་རེད་བོད་ཀྱི་དངོས་པོའི་ཆོས་ཅིག་མེད་པ་རེད། ད་དངོས་པོའི་ཆོས་སོགས་རེད་ག་ད་ཡན་གར་བ་ཅིག་མེད་པ་རེད། ས་དེ་འདྲ་ཡིན་དུས་ད་བདག་ལ་ཐོག་མ་ཡོད་མེད་སྐད་ཆ་བཤད་དུས་ཙང་ནས་བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་སྤྱི་དང་ལྷག་པར་རྣམ་ཤེས་ཀྱི་ཕུང་པོ་ལ་ཐོག་མ་ཡོད་མེད་སྒང་ནས་བསམ་བློ་བཏང་ནས་ད་བདག་ལ་ཐོག་མ་ཡོད་མེད་བསམ་བློ་བཏང་རྒྱུ་རེད་པ། འོ་ད་འདི། ད་སྐྱེ་བ་སྔ་མ་ནས་འདིར་འོང་འདི་ནས་ཕྱི་མ་འགྲོ་ཟེར་ཡ་དེ་རྣམ་ཤེས་སྒང་ལ་ཡང་བསམ་བློ་གཏང་གི་ཡོད་རེད། ས་ད་རྣམ་ཤེས་ལ་བརྟེན་ནས་ཤེས་པའི་རྒྱུད་ལ་བརྟེན་ནས་ཨེ་ནི་བདག་ཟེར་ཡ་ཅིག་བཏགས་བཞག་པ་མ་གཏོགས་ཤེས་པའི་རྒྱུད་ལོགས་སུ་བཞག་ནས་བདག་འདི་རེད་ཟེར་ནས་འཛུགས་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་བདག་མེད་བདག་མེད་ཟེར་ནས་ནང་པ་ཡོངས་རྫོགས་ལོག་གསུངས་བསྡད་ཡ་དེ་དེའི་སྒང་བསམ་བློ་གཏང་གི་ཡོད་རེད། བདག་ཟེར་ནས་རང་རྐྱ་ཐུབ་པ། ཁོ་རང་ཟུར་དུ་བས་ཅིག་རྫས་སུ་གྲུབ་བསྡད་པ་ཅིག་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཤེས་པའི་སྟེང་ནས་ཤེས་པའི་རྒྱུན་སྒང་ནས་ཨེ་ནི་ད་སྐྱེ་བ་སྔ་ཕྱི་དེ་བཤད་ཡོང་གི་འདུག་བ། ད་སྐྱེ་བ་སྔ་ཕྱི་བསམ་བློ་བཏང་སྟེ། ཤེས་པའི་རྒྱུད་ལབ་དུས་ཤེས་པ་ཟེར་ཡ་དེ་ཕྱིའི་དངོས་པོའི་རྫས་ཀྱི་བཟོ་འདྲ་བྱས་བྱས་ཨེ་ནི་འགྲོ་ཡ་ཅིག་མ་རེད་པ། ད་ཁོ་ཤེས་པ་ཟེར་ཙ་ནས་གསལ་ཙམ་རིག་ཙམ་ཆགས་བསྡད་ཀྱི་ཡོད་རེད། ད་གསལ་ཙམ་རིག་ཙམ་མྱོང་བའི་བདག་ཉིད་དེ་ཁོ་ར་སྐད་ཅིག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 ་བྱས་ནས་རྒྱུན་མཐུད་ནས་ཡོང་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་ཤེས་རྒྱུད་ཟེར་ཏེ་ཤེས་རྒྱུད་ཟེར་ཏེ། རྒྱུད་ཟེར་ཏེ་རྒྱུན་གྱི་དོན་རེད། ད་དེ་འདྲ་ཡིན་པ་ཙ་ནས་མྱོང་ཙམ་གྱི་བདག་ཉིད་སྐད་ཅིག་བར་མ་ཆད་པ་ཡོང་བསྡད་ཡ་ཅིག་ལ་ཨ་ནི་ཤེས་པའི་རྒྱུད་ཟེར་འདུག་བ། ད་འདི་ཡོང་ཡག་དེ་ག་རེ་ཟེར་ལབ་ན། ཤེས་པ་ཕྱིའི་གཟུགས་ཅན་གྱི་ཆོས་ནང་བཞིན་བྱས་ནས་འགྱུར་གྱི་འདུག་བ། འགྱུར་ཡག་ཡོད་པ་དེ་གིས་ག་རེ་རྟགས་བསྟན་པ་རེད་ཟེར་ལབ་ན། རྒྱུ་ཡོད་པ་དེ་གིས་རྟགས་བསྟན་པ་རེད་བ། དཔེར་ན་གཟུགས་ཅན་གྱི་ཆོས་དཔེར་ན་ང་རང་ཚོ་ལུས་ལྟ་བུ་ཆ་བཞག་ན་ཁོ་འགྱུར་བ་འགྲོ་ཡག་དེ་ཁོ་རྒྱུ་དང་རྐྱེན་ལ་ལྟོས་པ་ཡིན་ཙང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། རྒྱུ་དང་རྐྱེན་ལ་ལྟོས་ཟེར་ཡག་གི་འགྱུར་བ་དེ་ལ་འགྱུར་བ་གཉིས་བཤད་ནས། ད་ལུས་གཞུག་གུ་ད་རྟེན་འབྲེལ་ཡན་ལག་12ནང་གི་རྒ་ཤི་རྟེན་འབྲེལ། རྟེན་འབྲེལ་12པ་རྒ་ཤི་རྟེན་འབྲེལ་ཟེར་བཤད་བསྡད་ཡག་གི། ཤི་བ་ཟེར་དུས་ཙ་ནས་ཕུང་པོ་རྒྱུན་ཆད་པ་དེ་ཟེར་དགོས་རེད་བ། ལུས་ཀྱི་ཕུང་པོ་རྒྱུན་ཆད་པ་དེ། ད་དཔེར་ན་མིའི་ལུས་རྟེན་ཆེན་པོ་ཆ་བཞག་ན་མིའི་ལུས་ད་ག་སོགས་རེད་པ། རྣམ་ཤེས་ད་རྣམ་ཤེས་བོར་ནས་ད་རོ་ཆགས་འགྲོ་དུས་ད་མིའི་ལུས་ཀྱི་གཞུག་གུ་དེ་ལྡོག་ཕྱིན་པ་རེད་པ། ད་ཁོའི་འགལ་ཁོ་དེ་འདྲའི་གི་ད་ག་སོགས་རེད། འགྱུར་བ་འགྲོ་ཡ་གཅིག་འདུག་བ། འགྱུར་བ་རགས་པ་རེད་པ། ད་དེ་འདྲའི་གི་འགྱུར་བ་རགས་པ་དེ་ཡོང་ཡ་དེ། ད་སྤྱིར་བཏང་བཤད་པ་ཡིན་ན་རྒ་ཤི་ཟེར་ལབ་དུས་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བ་དེ་རྒ་བ། ཕུང་པོའི་རིགས་རྒྱུན་ཆད་པ་དེ་ད་གཟུགས་ཀྱི་ཕུང་པོའི་གཙོ་བོ་ད་ལུས་ཀྱི་རིགས་རྒྱུན་ཆད་བཞག་པ་དེ་ཨེ་ནི་འཆི་བ་ཟེར་ནས་བཤད་ཀྱི་ཡོད་རེད་བ། བྱས་ཙང་ཀ་ཁོ་འཆི་བ་དེ་མངོན་གསལ་དོད་པོའི་འགྱུར་བ་དེ་ཡོང་ཡག་དེ་ཁོ་ར་འགྱུར་བ་ག་ལེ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 ་འགྲོ་བསྡད་ཡག་ཅིག་གི་ཐོག་ནས་ཡོང་དགོས་རེད་བ། དཔེར་ན། ལོ་གཅིག་གི་ནང་ལོགས་ལ་མཐོང་བསྡད་ཡག་གི་འགྱུར་བ་དེ་ཟླ་བ་12ནང་ལ་རིམ་པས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 ་བྱས་ནས་ཟླ་བ་རེ་ནང་འགྲོ་བསྡད་ཀྱི་རེད་བ། ད་ཞག་པོ་གཅིག་གི་ནང་གི་འགྱུར་བ་དེ་ཆུ་ཚོད་རེ་རེ་ནང་ལ་འགྲོ་བསྡད་ཡག་ཆུ་ཚོད་རེ་རེ་ནང་གི་འགྱུར་བ་དེ་སྐར་ཆ་རེ་རེ་ནང་ལ་འགྲོ་བསྡད་ཡག་ཅིག་གི་འགྱུར་བ་ཞིག་ཡོང་གི་རེད་བ། ད་དེ་ལ་གྲགས་མི་འདུག་པ་ཟེར་གི་རེད། ང་ཚོ་ཧོབ་ཁ་ལ་མཐོང་གི་ཡོད་མ་རེད་དེ། ནས་འདུག་བསམ་བཏང་ན། ད་འགྱུར་བ་མཐོང་བསྡད་ཡག་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་ཡོད་པའི་གཞི་རྩ་དེའི་ཐོག་ནས་ མཐོང་བསྡད་ཡག་གི་མངོན་གསལ་དོད་པའི་འགྱུར་བ་དེ་བྱུང་བ་རེད་མ་གཏོགས། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡག་ཅིག་མེད་ན་མཐོང་བསྡད་པའི་འགྱུར་བ་དེ་ཡོང་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་ད་སྐད་ཅིག་སྐད་ཅིག་གི་འགྱུར་བ་དེ་ག་རེ་བྱུང་བ་རེད་ལབ་ན། མཐོང་བསྡད་ཡག་གི་དཔེ་ད་མངོན་གསལ་དོད་པོའི་འགྱུར་བ་ཆེན་པོ་འགྲོ་བསྡད་ཡག་ཟེར་མཁན་དེ་འགལ་རྐྱེན་ཅིག་འཕྲད་ནས། འགལ་རྐྱེན་འཕྲད་པའི་དབང་གིས་གློ་བུར་གྱི་འགྱུར་བ་ཆེན་པོ་ཡོང་ཡག་ཅིག་ཡོང་གི་རེད་པ། ད་སྐད་ཅིག་སྐད་ཅིག་གི་འགྱུར་ཡག་ཟེར་མཁན་དེ་འགལ་རྐྱེན་གློ་བུར་བ་ཅིག་འཕྲད་པའི་སྒོ་ནས་བྱུང་བ་མིན་པ་རེད། ཁོ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཁོ་རས་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་སྐྱེས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུས་བྱས་པ་རེད། ད་དེ་འདྲ་ཡིན་དུས། འདུས་ཤིང་བྱས་ཀུན་སྐད་ཅིག་མ་ཟེར་ལབ་བསྡད་ཡག་དེ། རྒྱུ་རྐྱེན་གྱིས་སྐྱེས་པ་ཅིག་ཡིན་ཕྱིན་ཆད་ལ་སྐད་ཅིག་མའི་བདག་ཉིད་རེད། སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡག་ཅིག་རེད་ཟེར་དེ་བཤད་པ་རེད། ས་དེ་འདྲ་ཡིན་དུས་ཤེས་པ་དེ་འགྱུར་བ་འགྲོ་ཡག་ཡོད་བསྡད་པ་དེ་མངོན་གསལ་དོད་པོའི་འགྱུར་བ་ང་རང་ཚོའི་ཉམས་མྱོང་གིས་ཤེས་ཀྱི་འདུག་བ། བྱས་ཙང་ཀ་མངོན་གསལ་དོད་པོའི་འགྱུར་བ་འགྲོ་ཡག་ཡོད་བསྡད་པ་དེ་ཤེས་པ་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་ཚོད་ཐིག་རེད་པ། ས་ད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡག་ཡོད་བསྡད་པ་དེ་ག་རེ་བྱས་པ་ཟེར་ན་རྒྱུས་བྱས་པ་རེད་པ། ས་ཤེས་པ་ཤེས་པས་མཚོན་པའི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་མཁན་དེ་ཚང་མ་ལོ་རྒྱུ་ཡི་གཞན་དབང་ཅན་ཡིན་པ་ཅིག་ཐག་ཆོད་འདུག་བ། ད་རྒྱུ་ཡི་གཞན་དབང་ཅན་ཡིན་དུས་ཙང་ནས་དེའི་རྒྱུ་དེ་བསམ་བློ་ཞིག་བཏང་པ་ཡིན་ན། ལྷན་ཅིག་བྱེད་རྐྱེན་ཟེར་ཡག་ཅིག་དང་། ཉེར་ལེན་གྱི་རྒྱུ་ཟེར་ཡག་ཅིག་གཉིས་འདུག་བ། ལྷན་ཅིག་བྱེད་རྐྱེན་ཟེར་ལབ་དུས། འབྲས་བུ་འདི་སྐྱེ་ཡག་ལ་ཕན་འདོགས་མཁན། འབྲས་བུའི་ངོ་བོར་མི་འགྱུར་མཁན། དེ་འདྲ་ཅིག་ལ་ལྷན་ཅིག་བྱེད་རྐྱེན་ཟེར། ཉེར་ལེན་ཟེར་ལབ་དུས་ཙང་ནས། འབྲས་བུ་སྐྱེ་ཡག་ལ་ཕན་འདོགས་ཡག་གི་རྒྱུ་གཙོ་བོ་དེ་བྱས། མཐར་ཐུག་ཁོ་ར་རྐྱེན་དེ་ཚོགས་ཡོང་དུས་ཙང་ནས་རྒྱུ་ཁོ་ར་འབྲས་བུའི་ངོ་བོར་འགྱུར་འགྲོ་མཁན་ཅིག་ལ་ཨ་ནི་ཉེར་ལེན་ཟེར་ཟེར་གྱི་ཡོད་རེད། ཉེར་ལེན་གྱི་རྒྱུ། ད་ཕྱིའི་གཟུགས་ཅན་ལ་ཡིན་ནའི་ཉེར་ལེན་གྱི་རྒྱུ། གཟུགས་ཅན་གྱི་ཆོས་རེ་རེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དངོས་པོ་ལ་ཐོག་མའི་མཐའ་མེད་ཟེར་ནས་དབུ་མ་བཞི་བརྒྱ་པའི་ནང་དུ་གསུངས་འདུག་བ། ཕལ་ཆེར་ཕལ་ཆེར་དེ་རེད་ཤག་དཔེར་ན་ད་ལྟའི་ང་རང་ཚོའི་ལུས་འདི་ལྟ་བུ་ཆ་བཞག་ནས་ལུས་འདི་གི་རྫས་རྒྱུན་ཡག་ཏུ་བསྡད་ཕྱིན་པ་ཡིན་ན། རིགས་རྒྱུན་རང་ད་མིའམ་མིར་ཆགས་པ་ཟེར་ནས་ད་དེ་ནས་འགོ་ཚུགས་པའི་བཟོ་ཅིག་མིའི་ལུས་ཀྱི་རིགས་འགོ་ཚུགས་ཡག་བཟོ་ཅིག་རེད་དེ། ཁོ་རའི་རྫས་ཀྱི་རྒྱུན་བརྩིས་པ་ཡིན་ན། ད་ལོ་དཔེ་དེ་ག་སོ་རེད། བྱེ་བ་ཐེར་འབུམ་གོང་ནས་རྫས་རྒྱུན་ཡོད་བསྡད་མཁན། ཐ་ན་འཛམ་བུ་གླིང་འདི་ཐོག་མར་ཆགས་ཡོང་དུས་ཙང་ནས་བིག་བེང་ཟེར་ནས་ད་འབར་གས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དུས་སྐབས་ནས་ད་ད་ལྟའི་ང་ཚོའི་ལུས་འདི་གི་རྫས་རྒྱུན་ཕྲ་མོའི་སྒང་བསམ་བློ་བཏང་བ་ཡིན་ན་དེ་དུས་ནས་ཡོད་བསྡད་པ་ཅིག་དེ་ཡང་འབར་རྫས་འབར་གས་ཆེན་པོ་བྱུང་ཡག་དེ་ཁོ་ར་ཅིག་རྐྱེན་གྱི་དབང་གིས་འབར་གས་བྱུང་བ་རེད་མ་གཏོགས་རྐྱེན་མེད་པར་འབར་གས་ཡོང་གི་མ་རེད་པ། བྱས་ཙང་ཁོ་རྐྱེན་ཡོང་ཡག་གི་ཡང་རྒྱུ་རྐྱེན་འདུག་ག་ཡང་གཟུགས་ཅན་གྱི་ཆོས་འདུག་ག་ས་དེ་འདྲ་ཡིན་དུས་གཟུགས་ཅན་གྱི་རྫས་རྒྱུན་ལ་ཐོག་མ་མེད་པ་རེད། འོ་ད་དེ་ནང་བཞིན་ཤེས་པ་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡག་གི་ད་རྒྱུ་ཡི་གཞན་དབང་ཅན་གྱི་ཤེས་པ་དེ་ཁོ་རང་ཉེར་ལེན་གྱི་རྒྱུ་ད་ཤེས་པའི་ངོ་བོར་འགྱུར་རུང་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གཟུགས་ཅན་གྱི་ཆོས་ཅིག་གིས་ཤེས་པའི་ངོ་བོར་འགྱུར་ཐུབ་ཡག་ཡོད་མ་རེད། དེ་བཞིན་དུ་ཤེས་པའི་ཆོས་ཅིག་གིས་གཟུགས་ཅན་གྱི་ངོ་བོར་འགྱུར་ཡག་ཟེར་འདི་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གསལ་རིག་ཙམ་གྱི་བདག་ཉིད་ཀྱི་རང་བཞིན་ཅན་གྱི་འབྲས་བུ་ཤེས་པ་དེ་སྐྱེད་བྱེད་ཀྱི་རྒྱུ་དེ་གསལ་རིག་ཙམ་གྱི་བདག་ཉིད་ཀྱི་རྒྱུ་རིགས་འདྲ་རྒྱུ་གཅིག་གིས་སྐྱེ་དགོས་འདུག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་པའི་ཐོག་མ་བཞག་གཟུགས་ཀྱི་རྫས་རྒྱུན་ལ་བཞག་རྫས་རྒྱུན་ཐོག་མ་བཞག་ཞེ་དྲག་ཁག་པོ་རེད། དེ་ནང་བཞིན་ཤེས་པའི་རྒྱུན་གྱི་ཐོག་མ་བཞག་དེ་ཞེ་དྲག་ཁག་པོ་རེད། ཐོག་མ་བཞག་པ་ཡིན་ན་ཤེས་པ་སྐད་ཅིག་དང་པོ་དེ་ཨ་ནི་མི་མཐུན་པའི་རྒྱུ་ལས་སྐྱེ་བ་ཞིག་ཁས་བླངས་པ་ཅིག་རེད། ས་དེ་འདྲ་ཡིན་དུས་ཁོ་མ་བསྡད་ཆགས་ཀྱི་འདུག་བ། ད་རང་རང་གི་མཐུན་པའི་རྒྱུ་ལས་ཡེ་སྐྱེ་དགོས་ཀྱི་རེད་ཟེར་ཡ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད་ཟེར་རྒྱུ་རེད་མ་གཏོགས། དེ་ལ་སྒྲུབ་བྱེད་བཞག་ཡ་ཡོད་མ་རེད། དཔེར་ན་འབྱུང་བ་ལྔ་ཡོད་བསྡད་པ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད། ད་ག་ནང་བཞིན་གྱི་སེམས་མེད་བེམ་པོ་དང་ནང་གསལ་རིག་གི་བདག་ཉིད་ཀྱི་མྱོང་བ་ཅིག་ཡོད་བསྡད་པ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད་ཟེར་རྒྱུ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔྱད་པ་བྱས་ཡིན་དུས་ཙང་ནས་རིགས་པ་བཞིའི་སྒོ་ནས་དཔྱད་དགོས་རེད། ཆོས་ཉིད་ཀྱི་རིགས་པ་གཅིག་བཤད། ད་ཆོས་ཉིད་དེའི་ཐོག་ནས་ཨ་ནི་ཁོ་རྒྱུ་དང་རྐྱེན་གྱིས་ལྟོས་ནས་འགྲོ་བསྡད་མཁན་གྱི་རིགས་དེ་ལ་ཨ་ནི་ལྟོས་པའི་རིགས་པ་ཟེར་གཅིག་བཤད། ད་ཆོས་སོ་སོ་སོ་ལ་ཡ་ད་རང་ལ་སོ་སོ་སོའི་དམིགས་བསལ་གྱི་ནུས་པ་རེ་རེ་ཡོད་པ་ཡིན་དུས་ཙང་ནས་ནུས་པས་བྱ་བ་བྱེད་ཡག་གི་ཚེ་བར་ཕྱི་དངོས་པོ་ཡིན་ན་ནི་སེམས་མེད་བེམ་པོ་ཡིན་ན་ནི་རྫས་ཀྱི་ནུས་པ་མི་འདྲ་མི་འདྲ་ཡོད་བསྡད་པ། ཤེས་པ་ཡིན་ན་ཤེས་པ་སོ་སོ་ལ་རིགས་ནུས་པ་འདྲ་མི་འདྲ་ཡོད་བསྡད་པ་དེའི་དེ་བྱ་བ་བྱེད་པའི་རིགས་པ་ཟེར་ཏེ་བཤད། དེ་ཡི་དེ་གཞི་ལ་བཞག་པའི་ཐོག་ལ་ད་ཕན་དང་གནོད་ཀྱི་སྐད་ཆ་བཤད་ཡོང་དུས་ཙང་ནས་དེ་བར་དུ་ཕན་གནོད་སྐད་ཆ་ག་གེ་ཡོད་མ་རེད་བ། ཁོ་ཆོས་ཉིད་རེད་ཟེར་ནས་དེ་ཕན་གནོད་བཟང་ངན་སྐད་ཆ་མེད་པ། ད་ག་ནང་བཞིན་གྱི་ལྟོས་པའི་རིགས་པ་ཟེར་ནས་རྒྱུ་དང་རྐྱེན་གྱིས་འབྲས་བུ་སྐྱེ་ཡ་ཟེར་མཁན་དེ་ཁོ་རང་ཆོས་ཉིད་རེད་མ་གཏོགས་དེ་ཕན་དང་གནོད་སྐད་ཆ་གིས་བཤད་མི་འདུག་བ། དངོས་པོའི་གནས་ཚུལ་ཡིན་ལུགས་བཤད་དགོས་རེད་མ་གཏོགས། ད་བྱ་བ་བྱེད་པའི་རིགས་པ་རྫས་སོ་སོའི་ནུས་པ་དེ་དེ་ཁོ་རང་དངོས་ཡོད་གནས་ཚུལ་ཤེས་དགོས་རེད་མ་གཏོགས་དེ་བཟང་དང་ངན་གྱིས་ཤེས་མི་འདུག་བ། ད་འཐད་སྒྲུབ་རིགས་པའི་སྒང་ལ་མར་སླེབས་དུས་ད་བཟང་དང་ངན། འདི་བྱས་ན་ཕན་ཡོན་འདི་འདུག་འདི་བྱས་ན་གནོད་པ་འདི་འདུག་དེ་འདྲ་ཡིན་ཙང་ཨེ་ནི་གནོད་པ་ཡོང་ཡག་གི་རྒྱུ་དང་རྐྱེན་འདི་དང་འདི་རེད། དེ་འདྲ་ཡིན་དུས་དེ་ཨེ་ནི་ཟློག་ཐབས་བྱེད་དགོས་གི། ཕན་པའི་རང་བཞིན་དེ་ད་རྒྱུ་དང་རྐྱེན་འདི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་རྒྱུ་དང་རྐྱེན་འདི་ཡིད་དུ་སྒྲུབ་དགོས་ཀྱི་ཟེར་ད་འདུག་སེ་སླེབས་ཡོང་གི་འདུག་བ། འཐད་སྒྲུབ་སྒང་སླེབས་ཡོང་གི་འདུག་བ། ད་འདི་འདི་ག་གཞི་རྩའི་ཆོས་ཉིད་ཀྱི་འགྲོ་སྟངས་དང་རྫས་ཀྱི་ནུས་པ་དང་གཅིག་དངོས་པོ་སོ་སོའི་བྱེད་ལས་ཀྱི་ཁྱད་པར་དེ་དེ་ཤེས་པའི་ཐོག་ལ་ཨེ་ནི་རྒྱུ་དང་རྐྱེན་གྱི་ཐོག་ནས་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་རྐྱེན་འདོད་པའི་དོན་ཡིན་པ་ཡིན་ན་རྒྱུ་རྐྱེན་ཆེད་དུ་གཉེར་ནས་སྒྲུབ། མི་འདོད་པའི་དོན་ཞིག་ཡིན་ན་རྒྱུ་རྐྱེན་དེ་ཆེད་དུ་གཉེར་ནས་ཕར་ཉུང་རུ་བཏང་མེད་པ་བཟོ་ཡག་ད་ཐབས་ཤེས་བྱེད་ཡག་ད་འདི་རེད། གསལ་བ་དེ་འདྲ་ཡིན་པ་ཡིན་དུས། ཤེས་པའི་རྒྱུན་མགོ་བཞག་པ་བྱུང་ན་བཞག་ཁག་པོ་རེད། གསལ་བ་དེ་འདྲ་ཡིན་དུས་ད་ཤེས་པའི་ཤེས་རྒྱུད་ཟེར་ཚིག་ཁོ་རའི་ཐོག་ནས་ཤེས་པའི་རྒྱུན་ཅན་ཅིག་གི་དངོས་པོ་བྱས། ད་དེ་ལ་ཐོག་མ་མེད་པ་བྱས། ད་དེ་འདྲ་འདྲ་བོའི་ཨེ་ནི་ཤེས་པ་དེ། ཨེ་ནི་ག་སོགས་བོད་ཀྱི་ལས་ཀྱི་བག་ཆགས་བསྒོ་གཞི་དེ་རེད། དེས་ནི་སྐྱེ་བ་རྗེས་མ་དེ་བླངས་ཡོང་གི་རེད། ད་འདུག་སེ་འགྲོ་གི་ཡོད་རེད། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་མཁན་དེ་དེ་རེད། དེ་ལྟ་བུའི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པའི་ངའམ་གང་ཟག་དེ་ད་བདེ་སྡུག་མྱོང་མཁན་དེ་རེད་བ། བདེ་སྡུག་མྱོང་ཟེར་ཙ་ནི་ཤེས་པའི་སྒང་ལ་བསམ་བཏང་རེད་བ། ཤེས་པ་དེ་གང་ཤེས་པ་དེ་ལ་བརྟེན་ནས་བཏགས་བཞག་པའི་བདག་དེ་ཤེས་པས་མྱོང་བ་ཡིན་དུས་བདག་དེ་གིས་མྱོང་བ་བརྩི་གི་རེད་བ་ད། བ། འོ་དེ་འདྲ་རེད་ཤག་ད། དེ་སྔ་ཅིག་ཚན་རིག་པ་ཚོས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཤེས་པ་ཟེར་ཡ་དེ་ཀླད་པའི་ད་རྫས་རྡུལ་ཕྲ་མོ་སོགས་པའི་ནིའུ་རོན་ཅིག་དེ་འདྲ་གི་ཐོག་ནས་ད་ཡོང་བསྡད་ཡ་ཅིག་དེ་འདྲ་ཅིག་འདོད་ཚུལ་འདུག་ག་ད་དེ་རིང་ཁ་སང་ད་ངས་དེ་རིང་ཁ་སང་གཞི་ནས་ཅིག་ཤེས་པ་རྐྱང་རྐྱང་ད་སྦྱོང་བརྡར་བྱས་ནས་ཀླད་པ་ལ་ཕར་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་ད་ཡང་ཅིག་གནས་ཚུལ་གསར་པ་ཞིག་ད་རྙེད་ཡོང་གི་འདུག་ག་བྱས་ཙང་ཀ་ཁོ་ཀླད་པ་ལ་ཕར་དབང་བསྒྱུར་མཁན་ཅིག་གིས་ཤེས་པ་ཟེར་ཡ་ཅིག་ད་ཤེས་པ་ཕྲ་རགས་མང་པོ་ཞིག་ཡོང་གི་རེད་བ། ད་ཤེས་པ་ལ་ཕྲ་རགས་མང་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོས་ད་དངོས་སུ་དཔེར་ན་ང་ཚོས་མྱོང་བསྡད་ཡ་དེ་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། ཅིག་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ། དེ་འདུག་ག་བརྒྱལ་བའི་གནས་སྐབས་ཀྱི་ཤེས་པ། ད་ཤེས་པ་ལབ་དུས་ཡུལ་གསལ་ཞིང་རིག་པ་དེ་ཕལ་ཆེར་ཤེས་པ་རགས་པའི་དབང་དུ་བྱས་པའི་བཟོ་འདྲ་ཅིག་རེད། ད་ཕྲ་ཕྲ་ཕྲ་རུ་མ་ཕྱིན་པའི་ཁ་ཐུག་ལ་ཡང་ཁོ་ར་ཁོ་རའི་ཅིག་བི་གེ་ཅིག་ཡུལ་སྣང་རུ་ཤར་ཡག་ཅིག་ཡོད་ས་རེད། དཔེར་ན་གཉུག་མ་ད་ག་ཚོད་རེད། བི་གེ་འཆི་བའི་གནས་སྐབས་ཀྱི་འཆི་བ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཟེར་གསུངས་འདུག་ག་ཚེ་ཐག་དེ་འདྲ་ཡིན་དུས་ཁོ་ཤེས་པ་ཁོ་ར་ཁོ་ར་ལ། ང་ཚོ་གསལ་རིག་ཟེར་བ་ཙམ་ནས་ཡང་ནམ་རྒྱུན་གྱི་ད་ཅིག་ཡུལ་གྱི་རྣམ་པ་གཏད་སྟོབས་ཀྱིས་དེའི་རྣམ་ཅན་གྱི་མྱོང་བ་རུ་གསར་པ་སྐྱེ་བསྡད་ཡ་ཅིག་ད་དེ་ཤེས་པ་རགས་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་ས་རེད། ད་ཤེས་པ་ཕྲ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 ་རུ་འགྲོ་བསྡད་ཡ་ཅིག་དེ་སོ་སོ་སོའི་ཅིག་རྣམ་པ་དེའི་སྣང་བ་ཆགས་སྟངས་དེ་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་བས་འདུག་ག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཤེས་པ་ཕྲ་རགས་ཡོད་པ་དེ་ང་རང་ཚོ་གང་འཚམ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ང་ཚོ་ཉམས་མྱོང་སྐྱེ་གི་ཡོད་རེད་བ། ད་དེ་འདྲའི་གི་ཤེས་པ་མར་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཤེས་པ་འདི་ཕལ་ཆེར་ཅིག་ཀླད་པའི་རྫས་ལས་ཁོ་ཏོག་ཙམ་ཅིག་རང་སྐྱོང་བཟོ་འདྲ་ཅིག་ཕལ་ཆེར་རེད། ད་མཐར་ཐུག་འདི་འཆི་བའི་གནས་སྐབས་ལ་ད་བར་སྐབས་བར་དེ་འདྲའི་ད་དངོས་སུ་ཡོང་བསྡད་ཀྱི་འདུག་ག་སྨན་པའི་ཐོག་ནས་བལྟས་པ་ཡིན་ན་ད་སྙིང་གཡུག་ཡག་ག་སོགས་སྙིང་འཕར་ཡག་དེ་འགག་སྙིང་འཕར་ཡག་ག་སོགས་རེད་བོད་ཀྱི་འགག་པ་ད་ག་དུས་ཡུན་ཐུང་ཐུང་ཞིག་ནང་ལོགས་ལ་ཁྲག་རྒྱུ་ཡག་དེ་འགག་འགྲོ་གི་ཡོད་རེད། ཁྲག་རྒྱུ་ཡག་དེ་འགག་འགྲོ་ཟེར་ནས་ཀླད་པ་ཤི་འགྲོ་གི་ཡོད་རེད། ཙང་ཀླད་རྩ་ཚང་ལ་ཤི་འགྲོ་གི་ཡོད་རེད། ད་དེ་དུས་ཤེས་པ་རྟེན་བྱེད་མཁན་ཁོ་མེད་པ་ཡིན་དུས་ཙང་ནས་ད་ཤེས་པ་མེད་པ་ཆགས་འགྲོ་ཡག་ཅིག་བཤད་དགོས་རེད་བ། ས་ད་ཕུང་པོ་རྙིང་པ་མ་བྱས་པ་བྱས་བྱས་མུ་མཐུད་ནས་བདུན་ཕྲག་གཅིག་གཉིས་གསུམ་དེ་འདྲའི་སྡོད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། ད་བར་སྐབས་འདི་ཚན་རིག་པ་ཁ་ཤས་ཀྱིས་དེ་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ལྟ་དེ་རིང་ཁ་སང་ཉམས་ཞིབ་བྱེད་བཞིན་པའི་སྐབས་རེད། ས་དེ་ཚོའི་ཐོག་ནས་ཅིག་ཤེས་པ་ཀླད་པའི་རྫས་ལ་བརྟེན་ནས་སྐྱེས་པ་ཙམ་མིན་པ་ཅིག་གིས་ ཁོ་རང་གསལ་རིག་གི་མྱོང་བའི་བདག་ཉིད་ཀྱི་ཤེས་པ་ཟེར་ཡ་ཞིག་ཟུར་དུ་བརྗོད་བསྡད་པ་ཅིག་དེ་ཤེས་པ་ལ་ཡ་ཊེ་ནིང་བྱས་ནས་ཤེས་པ་ལ་བོད་ཀྱི་སྦྱོང་བརྡར་སྤྲད་ནས་ཡོང་དུས་ཙང་ནས་ཤེས་པའི་ནུས་པ་རུ་ཁོ་ཤུགས་ཤུགས་ཆེ་རུ་ཕྱིན་པ་ཡིན་ན་དེ་ཡི་ཀླད་རྩ་ལ་ཚུར་འགྱུར་བ་གཏང་གི་ཡོད་བསྡད་པ་ཅིག་ད་དེ་ལ་མཐོང་བསྡད་ཀྱི་འདུག་བ། ད་ནམ་རྒྱུན་སྐྱེ་བ་སྔོན་མ་དྲན་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྐྱེ་བ་སྔོན་མ་དྲན་གྱི་ཟེར་ཚད་ལོག་ད་ཡང་བདེན་པ་ཡིན་མིན་མི་ཤེས། ཁྱོད་ཚོས་སྐྱག་རྫུན་བཤད་མཁན་མེད་འགྲོ་དེ་ཁ་ཤས་དངོས་གནས་དྲང་གནས་ཀྱི་གསལ་པོ་ཞེ་པོ་ཅིག་གི་སྐྱེ་བ་སྔོན་མ་དྲན་བསྡད་མཁན་ཡོང་གི་འདུག་བ། ད་དེ་ལུས་དེ་སྐྱེ་བ་སྔ་མ་དང་འབྲེལ་བ་མེད་པ་ཤེས་གསལ་རེད་བ། ད་ཤེས་པའི་སྟེང་ནས་སྐྱེ་བ་སྔ་མ་དང་འབྲེལ་བ་དེ་སླེབས་ཡོང་གི་ཡོད་རེད་བ། སོང་བ་དེ་འདྲ་ཡིན་དུས། ཤེས་པའི་རྒྱུད་ཟེར་ཡ་ཅིག་ཁས་མ་བླངས་ན། མང་པོ་ཅིག་ལ་ལན་རྒྱབ་མ་ཐུབ་ཡ་ཅིག་ཤེས་པའི་རྒྱུད་ཅིག་ཁས་བླངས་པ་ཡིན་ན་ཡང་འགྲེལ་བཤད་མང་རྒྱབ་ཐུབ་ཡ་ཅིག་ཕལ་ཆེར་རེད། སོང་བ་དེ་འདྲ་ཡིན་པ་ཡིན་དུས། ད་ཨང་ད་ཤེས་པའི་རྒྱུད་ཟེར་ད་འདི་ཅིག་བཤད་པ་རེད། དེ་འདི་ཅིག་བྱས། ད་དེ་ནས། འོ་རེད། ད་ཤེས་པ་ཉམས་ཞིབ་བྱས་ཏེ། དེར་ཁ་སང་ཅིག་ད་འདི་ཐོག་ཚན་རིག་པ་རིགས་གཅིག་གིས་ད་གཞི་ནས་ཤེས་པའི་སྐོར་ལ་ཡང་ཉམས་ཞིབ་བྱེད་བསྡད་ཡ་ཅིག་བྱེད་བསྡད་ཀྱི་འདུག་འདི་གནད་འགག་འདུག་ག་ཕལ་ཆེར་ད་སྒོ་ལྔའི་ཤེས་པ་འདི་རེད། སྒོ་ལྔའི་ཤེས་པ་འདི་ནི་ཕལ་ཆེར་ཀླད་རྩ་དང་འབྲེལ་བ་ཞེ་དྲག་རེད་ཤག་ག་ད་ཀླད་རྩ་ལུས་དབང་གིས་ཁྱབ་བསྡད་པ་ཅིག་རེད་པ་ད། བྱས་ཙང་ཀ་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་ནས། མིག་སོགས་ཀྱི་དབང་པོ་ཚོའི་གྲས་ལ་ལུས་དབང་གིས་ཁྱབ་བསྡད་འདུག་པ། བྱས་ཙང་ལུས་དབང་འདི་དེ་ཀླད་རྩ་དང་འབྲེལ་བསྡད་པ་ཞེ་དྲག་རེད་ཤག་དེ་ཚོའི་གྲས་དེ་སྒོ་ལྔའི་ཤེས་པ་འདི་དེ། ཀླད་རྩ་འགུལ་སྐྱོད་བརྒྱབ་ནས་ཤེས་པ་འདི་དེ་སྐྱེ་ཡ་དེ་ཕལ་ཆེར་རེད། ད་ཡིད་བློའི་སྒང་ལ་ཕར་འགྲོ་དུས་ཙང་ནས་ཕལ་ཆེར་ཡང་ཡིད་བློ་ལས་སྒོ་ལྔའི་ཤེས་པས་དྲངས་པའི་ཡིད་བློ་གཅིག་ཡོང་གི་རེད་པ། ད་དཔེར་ན་མིག་གིས་གཟུགས་མཐོང་ནས་མཐོང་བ་དེས་དྲངས་པའི་ཡིད་བློ་གཅིག་ཡོང་གི་རེད་པ། ད་དེ་འདྲས་ཀྱི་སྒོ་ལྔའི་ཤེས་པ་ལ་མ་ལྟོས་པ་བྱས་བྱས་ཁོ་རང་ཡིད་བློ་ཁོ་རང་སྒང་ནས་ཡང་ཡོང་བསྡད་གཅིག་འདུག་པ། ད་ཡིད་བློ་ཁོ་རང་སྒང་ནས་ཡོང་བསྡད་དེ་ཚོའི་གྲས་དེ་ཨེ་ནི་ཁོ་ཀླད་པ་ཀླད་རྩ་ལ་ཡང་ཕལ་ཆེར་འབྲེལ་བ་ཡོད་ད་ཡོང་གི་རེད། དེ་ཡིན་ནའི་ཁོ་ཕལ་ཆེར་ཨོ་ཊོ་ནོ་མིག་བཟོ་འདྲ་ཁོ་རང་སྐྱོང་བཟོ་འདྲ་ཕལ་ཆེར་ཡོད་རེད་བསམ་གི། བྱས་ཙང་ཡིད་བློ་ཁོ་རང་གི་སྟེང་ནས་སྦྱོང་བརྡར་བྱས་ཡོང་དུས་ཙང་ནས་ཨེ་ནི་ཀླད་རྩ་ལ་ཕར་འགྱུར་བ་འགྲོ་ཡ་ཅིག་ཡོང་བསྡད་ཡ་དེ་ཕལ་ཆེར་དེ་རེད། གཞི་ནས་ཀླད་པའི་རྡུལ་རྫས་ཕྲ་མོའི་སྒང་ལ་འགྱུར་བ་འགྲོ་ཡ་དེ་མྱུར་པོ་ད་ཞེ་དྲག་རེད་དེ། ཡིན་ནའི་དེ་གློག་ལའིཊ་ད་འོད་རླབས་ནང་བཞིན་གྱི་མགྱོགས་པོ་ཡོད་མ་རེད། ཤེས་པའི་ཡིད་བློ་ཤེས་པའི་མགྱོགས་ཚད་དེ་ཕལ་ཆེར་གློག་འོད་ནང་བཞིན་གྱི་ལས་མགྱོགས་མེད་ནས་ཕལ་ཆེར་ཁོ་མགྱོགས་ཡོད་རེད། ཁོ་ཧ་ལམ་གཟུགས་ཅན་མིན་ཙང་ཁོ་བགྲོད་དགོས་ཡ་གང་ཡང་མི་འདུག་ག་བྱས་ཙང་ཁོ་དོན་དེ་བསམ་པ་ཙམ་གྱིས་དོན་དེ་སྒང་ལ་བློ་དེ་འཇུག་འགྲོ་གི་ཡོད་རེད་པ། བློ་དེ་གཞལ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས། ཀླད་པའི་འགྱུར་བ་ལ་ལྟོས་ནས་ཡིད་བློ་སྐྱེ་དགོས་བྱུང་ན། ཧ་ཅང་མགྱོགས་པོའི་ཡིད་བློ་དེ་དེ་ལ་ལྟོས་ནས་དལ་བའི་ཀླད་རྩའི་འགྱུར་བས་ཕལ་ཆེར་སྐྱེ་ཐུབ་ཁག་པོ་རེད། བསམ་བློ་བཏང་འདུག་མི་འདུག་ད་ཤེས་པ་ལ་ཡ། སངས་རྒྱས་པའི་གྲུབ་མཐའི་ནང་ལ་ཡ། ཤེས་པ་གཅིག་འདོད་མཁན། ཤེས་པ་གཉིས་འདོད་མཁན། ཨེ་ནི་ཤེས་པ་དྲུག་འདོད་མཁན། ཨེ་ནི་ཤེས་པ་བརྒྱད་འདོད་མཁན། ཨེ་ཤེས་པ་དགུ་འདོད་མཁན་དེ་འདྲ་ཡོང་གི་འདུག་བ། ད་ནམ་རྒྱུན་ཡང་འདི་གཙོ་ཆེ་དེ་ནི་ད་དཔེར་ན་དབུ་མ་པའི་ད་གྲུབ་མཐའི་ནང་གསུངས་པ་ཡིན་ན་ད་ཤེས་པ་ད་དབུ་མ་པའི་གྲུབ་མཐའ་སོགས་རེད་ད། ད་ག་ད་གྲུབ་མཐའ་གཙོ་ཆེ་དེ་བྱས་པ་ཡིན་ན་ད་རྩ་བ་ཤེས་རབ་དེ་ཚོའི་དགོངས་པ་བྱས་པ་ཡིན་ན་ད་གཙོ་བོ་དེ་རེད། སེམས་ཤེས་པ་དྲུག་རེད། ད་དེ་ནས་རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་ཟེར་ཡ་དེ་ད་ཕུང་པོ་ལྔ་པོ་དེ་ལ་ཟེར་གྱི་རེད། ད་གཟུགས་ཅན་གྱི་ཕུང་པོ་དེ་ལ་གཟུགས་ཀྱི་ཕུང་པོ་ཟེར། ད་གཟུགས་ཅན་མ་ཡིན་མཁན་ཤེས་པའི་བདག་ཉིད། འདུ་ཤེས། ཚོར་བ། འདུ་ཤེས། དེ་ནས་ད་འདུ་བྱེད་སེམས་བྱུང་ཚོའི་གྲས་མང་པོ་བྱུང་འདུག་ག་ཡིན་སྐོར་ད་དེའི་དེ་གི་འདུ་བྱེད། དེ་ནས་རྣམ་པར་ཤེས་པ་བྱས་ནས་ད་དེ་བཞི་པོ་དེ་ལ་མིང་གཞི་ཕུང་པོ་ཟེར། ད་དེ་ལ་ཡ་སྦྱང་བ་དེ་འདྲ་རེད་པས། ད་གང་ལྟར་ཕུང་པོ་ལྔ་པོ་དེ་གསུང་གི་ཡོད་རེད། ད་མིང་དང་གཟུགས་དབྱེ་བ་ཕྱེ་ཡ་དེ་ཡང་གཟུགས་མེད་ཁམས་དེ་ཚོའི་གྲས་ལ་ཡང་ད་ཕུང་པོ་བཞི་ལ་བརྟེན་ནས་ག་སོགས་རེད་ད། ཕུང་པོ་ལ་བརྟེན་ནས་བཏགས་ཡོང་དུས་ཙང་ནས་ཕུང་པོ་བཞི་ལ་བརྟེན། གཙོ་བོ་ཕུང་པོ་བཞི་ལ་བརྟེན་ནས་བཏགས་བསྡད་ཡ། མིང་གཞི་ཕུང་པོ་བཞི་པོ་དེ་ལ་བརྟེན་ནས། ད་གཙོ་བོ་ཡིད་ཀྱི་རྣམ་ཤེས་དེ་གི་ལབ་ཚར་ཡིན་པ། ད་ཡང་ཅིག་གཟུགས་ཡོད་པའི་ ཁམས་དེ་ཚོའི་གྲས་ལ་ཡང་ལུས་དེ་ཚོའི་གྲས་ལ་ཡང་ཕུང་པོ་བཞིའི་སྟེང་ལ་གཟུགས་ཀྱི་ཕུང་པོ་བསྣན། རེད་བ། ཨེ་ནི་ཕུང་པོ་ལྔ་བཤད་དེ་དེ་རེད། འོ་ད་དེ་རྣམ་ཤེས། རྣམ་ཤེས་ད་ག་ཟེར་རེད། བོད་ཀྱི་རྣམ་ཤེས་ཀྱི་རྟེན་བྱེད་ཐུབ་ངེས་ཀྱི་རྐྱེན་ཚོགས་པའི་མཚམས་ལ་རྣམ་ཤེས་ཞུགས་ཐུབ་དགོས་རེད་བ། དཔེར་ན་ང་རང་ཚོ་དེ་ད་ལྟ་སེམས་མེད་བེམ་པོ་ཡིན་བསྡད་མཁན་གྱི་དཔེར་ན་ཅིག་རྡོ་དང་ད་ཤིང་དེ་ཚོའི་གྲས་སེམས་མེད་བེམ་པོ་རེད། དེ་ཚོའི་རྩོམ་གཞི་རྡུལ་ཕྲ་རབ་སྒང་སླེབས་ཡོང་དུས་ང་ཚོའི་སེམས་ལྡན་གྱི་ལུས་ཀྱི་རྡུལ་ཕྲ་རབ་ཀྱི་རྩོམ་གཞི་གཅིག་པ་རེད་འདུག་བ། ད་ཁོ་རྡུལ་ཕྲ་རབ་ཀྱི་གཅིག་ལ་གཅིག་འདུས་གཅིག་ལ་གཅིག་འདུས་བྱས་དེ་འདྲའི་འདུས་ཡོང་དུས་ཙང་ནས་ཨེ་ནི་གཅིག་དེ་རྣམ་ཤེས། རྣམ་ཤེས་ཀྱི་རྟེན་དུ་རུང་ངེས་ཀྱི་དངོས་པོ་ཞིག་ཆགས་ཡོང་དུས་ཙང་ནས་ཨེ་ནི་དེ་ལ་རྣམ་ཤེས་ཞུགས། ད་རྣམ་ཤེས་ཀྱི་རྟེན་དུ་མི་རུང་བ་ཞིག་ནི་ཡོད་དེ་ངེས་རིགས་དེ་དེ་གི་སེམས་མེད་བེམ་པོའི་ཆོས་སུ་འགྲོ་བསྡད་ཡ་གཅིག་གི། རྩོམ་གཞི་རྡུལ་ཕྲ་རབ་སྒང་ཕྱིན་པ་ཡིན་གཅིག་པ་རེད་ཤག་གསང་བ་དེ་འདྲ་འདུག་ག་གསང་བ་དེ་འདྲ་ཡིན་དུས། ད་དེ་འདྲ་བའི་མིང་གཟུགས་བྱས་ནས་ཕུང་པོ་ལྔ་པོ་དེ་བྱས། མིང་དང་གཟུགས་ནི་མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། ཨེ་ནི། མིང་གཟུགས་སྐྱེ་མཆེད། སྐྱེ་མཆེད་དྲུག་ཏུ་བྱས། སྐྱེ་མཆེད་དྲུག་ལ་བརྟེན་ནས་ནི་རེག་པ་ཡང་དག་འབྱུང་བར་འགྱུར། རེག་པ་ཡང་དག་ག་འདྲ་རེད་ཟེར་ལབ་ན། མིག་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། རེག་པ་ཟེར་ལབ་དུས་ཡུལ། ཡུལ་ཡོངས་སུ་གཅོད་པ། ད་ཡུལ་ལ་འཕྲད་ནས་དེའི་ཐོག་ནས་ཡུལ་ཡོངས་སུ་གཅོད་པ་ཟེར་གྱི་ཡོད་ད། ཡུལ་དེ་ལ་རེག་པ། རེག་པ་དེ་ལ་ཡང་གཟུགས་ཅན་གྱི་ཕུང་པོ་དེ་ཚོའི་གྲས་དེ་ཐོགས་པའི་རེག་པ། ཐོགས་ཡག་ཡོད་བསྡད་པའི་རེག་པ་ཅིག་ཐོགས་པའི་རེག་པ། ད་གཟུགས་ཅན་མ་ཡིན་མཁན་གྱི་ཨེ་ནི། ཤེས་པའི་བདག་ཉིད་ཡིན་པ་དེ་ཚོའི་གྲས་ལ་བླ་དྭགས་ཀྱི་ཚིག་གི་རེག་པ་ཟེར་འདི་གསུངས་འདུག་བ། ད་འདི་ཚིག་བླ་དྭགས་ཀྱི་འདུས་ཏེ་རེག་པ་ཟེར་ནས་ལབ་དུས་ད་ཚིག་གམ་མིང་ལ་ཐོགས་མཁན་ཅིག་གཟུགས་ལ་ཐོགས་མ་རེད་བ། ཤེས་པའི་རིགས་ཡིན་ཙང་གཟུགས་ལ་ཐོགས་མི་འདུག་བ། གཟུགས་ཅན་དེ་ཡིན་དུས་གཟུགས་ལ་ཐོགས་དགོས་རེད་བ། ཁོར་ཐོགས་བཅས་ཡིན་ཙང་གཟུགས་ལ་ཐོགས་དགོས་རེད་བ། ཙང་ད་རེག་པ་ལ་གཉིས་བཤད། མིང་གཟུགས་གཉིས་སུ་ཕྱེ་བའི་མིང་དེ་དེ་ཚིག་བླ་དྭགས་ཀྱི་རེག་པ། གཟུགས་དེ་ཐོགས་པའི་རེག་པ། བྱས་ནས་ད་འདི་འདྲའི་གི་རེག་པ་ཡོང་སྟངས་དེ་ག་འདྲ་རེད་སོ་ལབ་ན། ད་བདག་རྐྱེན་མིག་ད་དཔེར་ན་མིག་གི་ཤེས་པ་ལྟ་བུ་ཆ་བཞག་ན། བདག་རྐྱེན་མིག་དབང་། དམིགས་པ་གཟུགས། དམིགས་རྐྱེན་གཟུགས། དེ་མ་ཐག་རྐྱེན། ཤེས་པ་དེ་མ་ཤེས་པ་དེ་མ་ཐག་གི་སྔ་མ་དེ་གི་ཤེས་པ་སྔ་མ་དེ་གི་གཟུགས་འཛིན་མིག་ཤེས་སྐྱེ་ཡག་གི་དེ་མ་ཐག་རྐྱེན་བྱས་ཡོང་གི་འདུག་ད་གཟུགས་འཛིན་མིག་ཤེས་དེ་གི་གཟུགས་འཛིན་པ་ལ་སྐྱེ་ཡག་དེ་དམིགས་པ་དེ་གི་བྱས། རེད་བ། དེའི་བདག་རྐྱེན་དེ་མིག་གི་དབང་པོས་བྱས། གསལ་རིག་ངོ་བོ་སྐྱེ་ཡག་དེ་དེ་མ་ཐག་རྐྱེན་གྱིས་བྱས། དེ་འདི་རེད། མིག་དང་གཟུགས་དང་དྲན་བྱེད། དྲན་བྱེད་ཟེར་དེ་དེ་མ་ཐག་རྐྱེན་བརྩིས་ནས། ཤེས་པ་སྔ་མ་སྔ་མའི་རྒྱུན་དེ་ལ་བརྟེན་ནས་ཡོང་བསྡད་ཡག་ཅིག་ད་དེ་ནས་བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིག་དང་གཟུགས་ཟེར་དེ་མིག་རེད་མི་འདུག་མིང་རེད་ཤག་དེ་ག་དོ། དེ་ཡིན་ན་ག་དོ། མིང་གཟུགས་གཉིས་སུ་ཕྱེ་བའི་མིང་དེ། མིང་རེད་པ། དེ་ལྟར་མིང་དང་གཟུགས་ལ་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། ཡ། དེ་ལྟར་མིག་དང་གཟུགས་བརྟེན་ནས། མིང་མིག་ཡིན་ན་མིང་ཡིན་ན་ད་ཡག་པོ་ཤེས་མ་སོང་། ད་རྣམ་པར་ཤེས་པ་སྐྱེ་བར་འགྱུར། དེ་ལྟར་དེ་ཡང་དུ་རེག་པ་དེ། མིག་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། དེ་གསུངས་བཞག་ད་དེ་གཞུག་དེ། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར། 所以这个现在， ད་འདི་བཤད་ངེས་ད། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ནས་ཉེ་བར་ལེན། ད་བེ་རི་འགྲིག་འགྲོ་བྱས་ནི། ད་ཉེ་བར་ལེན་པ་བཞི་ཟེར་ནས་འདོད་པ་ཉེ་བར་ལེན་པ། ཨ་ནི་ག་རེ་གོ་དེ། ཨ་ནི་ལྟ་བ་ཉེ་བར་ལེན་པ་ཟེར་བ་དེ་འདྲ་གི། ཚུལ་ཁྲིམས་བརྟུལ་ཞུགས་ཉེ་བར་ལེན་པ་ད་དེ་འདྲས་ཀྱི་ཉེ་བར་ལེན་པ་བཞི་ཞིག་འདུག་བ། བྱས་ནས། ད་འདི་ད་ཡང་འདི་ཅིག་དེ་ག་སོགས་འགྲེལ་བཤད་ཅིག་དགོས་ཡ་རེད་ཤག་ད་ཡི་གེ་ཏ་དེ། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར་ཟེར། ད་དེ་རྣམ་པར་ཤེས་པ་ཞུགས་ནས་སྔོན་ལ་ད་ཨེ་ནི་སྐྱེ་བ་རེད་བ། ད་སྐྱེ་བའི་རྟེན་འབྲེལ་དེ་ཡོང་དགོས་སོ་ཅི། ཟེར། ད་འདི་རྟེན་འབྲེལ་ཡན་ལག་12་གོ་རིམ་གསུང་སྟངས་འདི་གི་དགོས་པ་གཉིས་བྱས་བྱས། དགོས་པ་གཅིག་དེ་ད་ག་སོགས་རེད་བོད་ཀྱི་སྡུག་བདེན་གྱི་ད་ཕུང་པོ་དེ་ཡོང་ཡག་དེ་སྐྱེ་བས་བྱས་པ་རེད་ཟེར་བ། སྐྱེ་བ་ཡོང་ཡག་དེ་སྲིད་པའི་རྟེན་འབྲེལ། སྲིད་པའི་རྟེན་འབྲེལ་དེ་ཨེ་ནི་སྲེད་ལེན་གྱི་གསོས་བཏབ་ནས་ཡོང་ཡག་དེའི་དེ་བྱས་ནས་རྒྱུ་རྐྱེན་རུ་དང་གཅིག་གསུངས་རེད་བ། ད་དེ་མ་གསུང་ཡག་དེ་གི་རྒྱུ་དགོས་པ་གཅིག་ལ་ཡ་ཚེ་སྔ་ཕྱི་དེ་གསུངས་བསྡད་མཁན་ཅིག་ད་ཅི་མང་ན་ཚེ་གསུམ། ཉུང་ན་ཚེ་གཉིས་ཟེར་གི། ད་ཚེ་གསུམ་གྱི་དབང་དུ་བྱས་པ་ཡིན་ན། འཕེན་བྱེད། མ་རིག་པ། འདུ་བྱེད། རྒྱུ་དུས་ཀྱི་རྣམ་ཤེས་དེ་དེ་ཚེ་གཅིག་བྱས། དེ་ནས་ཚེ་བར་པ་དེ་ལ་ཡང་། ཚེ་སྔོན་མ་དེ་མ་རིག་པའི་དབང་གིས་ལས་བསགས་ནས་རྒྱུ་དུས་ཀྱི་རྣམ་ཤེས་དོན་དུ་བག་ཆགས་བསྒོས་ནས་ཡོད་བསྡད་པ་དེ་བག་ཆགས་དེ་སྲེད་ལེན་གྱི་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་ཡ་དེ་བྱས། ཟེར། ད་དེ་སྲེད་ལེན་སྐྱེ་ཡ་དེ་ལ་ཚོར་བ་བྱས། རེག་པ་བྱས། སྐྱེ་མཆེད་བྱས། མིང་གཟུགས་བྱས། དེ་འགྲོ་དགོས་འདུག་བ། དེ་ཡི་དེ་ལ་བརྟེན་ནས་ཨ་ནི་སྲེད་པ་སྐྱེ་ཡ་ལེན་པ་སྐྱེ་ཡ་དེས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ། བྱས་ནས་ད་སྔར་འཕེན་བྱེད་ཀྱི་སྡུག་བདེན་གྱི་ངོ་བོ་འཕངས་ནས་ཡོད་བསྡད་པ་དེ་འགྲུབ་བྱེད་ཀྱི་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཨ་ནི་གྲུབ་པའི་གནས་སྐབས་ལ་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་དེ་བྱས། དེ་སྐྱེ་བ་གསུམ་པ་དེ་བྱས་ཚར་སོང་། ད་སྐྱེ་བ་གསུམ་ཞིག་འདུག་ད་སྐྱེ་བ་མགྱོགས་ན་ཚེ་སྟོད་ལ་ཡ་ཚེ་སྟོད་ཟེར་བ་རེད། ཚེ་འདི་ག་ལ་ཡ་འཕེན་བྱེད་ཀྱི་གསུམ་པོ་དེ་དང་། དེ་ནས་ཨ་ནི་སྲེད་པ་ལེན་པ་སྲིད་པ་དེ་བྱས། དེའི་གཞུག་གུ་དེ་སྐྱེ་བའི་རྟེན་འབྲེལ། དེ་ནས་མར་མིང་གཟུགས་ནས་མར་ཞུགས་འགྲོ་ཡ་ཅིག་ཨོ་དེའི་དགོས་པ་གཅིག་འདུག་བ། ཟེར་བ་དགོས་པ་གཉིས་བྱས་ནས་ད་གོ་རིམ་འདི་དེ་འདྲ་གསུངས་པ་ཡིན་པ་རེད། ཟེར། ད་དེ་ནས་མར་དེ་འཚོ་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན་ཡོད་ན་ལེན་པ་པོའི་སྲིད་པ་ཀུན་ཏུ་འབྱུང་བར་འགྱུར། ད་སྲེད་པ་དང་ལེན་པ་ཟེར་གཉིས་ཆ་ལོ་འདོད་ཆགས་ཀྱི་རིགས་ཡིན་པ་རེད། སྲེད་པ་ཟེར་ལབ་དུས་ཚོར་བ་ལ་ཆགས་པའི་སྲེད་པ་བྱས། ལེན་པ་ཟེར་ལབ་དུས་ཙང་ནས་ཚོར་བ་བདེ་བ་གང་ལ་བརྟེན་ནས་ཡོང་ཡ། ཚེ་འདིའི་དབང་དུ་བྱས་ནས་བཤད་དུས། ང་རང་ཚོའི་ད་གཟུགས་སྒྲ་དྲི་རོ་རེག་བྱ་འདོད་པའི་ཡོན་ཏན་དེའི་དེ་ལ་བརྟེན་ནས་ཚོར་བ་བདེ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཚོར་བ་བདེ་བ་གང་ལ་བརྟེན་ནས་ཡོང་ཡག་གི་ཡུལ་ཨེ་ནི་ཅི། ག་སོགས་ལུས་ལོངས་སྤྱོད་གནས་མལ་ལ་སོགས་པ་དེ་ཚོའི་གྲས་དོན་དུ་གཉེར་བ་དེ་ཚོ་ལ་ཆགས་པའི་ད་སྲེད་པ་ཅིག་ལ་ལེན་པའི་མིང་བཏགས། ལེན་ཟེར་ལབ་ཡག་དེ་ཁོ་སྐྱེ་བ་རྗེས་མ་དེ་ལེན་གྱི་ཡོད་པ་ཡིན་དུས་ཙང་ནས་ལེན་པའི་མིང་བཏགས། ད་ཡང་ཅིག་ཚེ་ཕྱི་མའི་དབང་དུ་བྱས་ནས་ཅིག་ཚེ་ཕྱི་མ་ཨེ་ནི་ཅིག་ད་ག་སོགས་རེད། དཔེར་ན་མུ་སྟེགས་པ་དེ་འདྲས་ཀྱིས་ཚེ་ཕྱི་མའི་ད་དོན་དག་ལ་བསམ་བློ་བཏང་ནས་ཨེ་ནི་ཅིག་ཚུལ་ཁྲིམས་བརྟུལ་ཞུགས་ལེན་ཡག་དེ་འདྲས་ཀྱི་ལེན་པ། ད་ག་ནང་བཞིན་གྱི་བདག་ཏུ་ལྟ་བའི་ལྟ་བ་དེ་གཏན་དུ་བསྟེན་ནས་རང་བཞིན་གྱི་བདག་ལྟ་ལྷན་སྐྱེས་ཡོད་པའི་ཐོག་ལ་བདག་ཏུ་གྲུབ་པ་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་བྱས་ནས་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་ཀུན་བརྟགས་ཀྱི་ད་བདག་འཛིན་ཆེད་དུ་སྐྱེས་ནས་ཆེད་དུ་གཉེར་ནས་ཡར་སྒྲུབ་བྱས། ཨེ་ནི་བདག་ལྟ་ལྷན་སྐྱེས་གཏན་དུ་བཏང་འདུག་བ། འོ་དེ་འདྲ་བའི་ད་བདག་ཏུ་ལྟ་བ་ཉེ་བར་ལེན་པ། འོ་དེ་འདྲ་གི་ཐོག་ནས་ད་ཉེར་ལེན་བཞི་པོ་དེ་ཡོང་གི་རེད། ཉེར་ལེན་ཡོད་ན་ལེན་པ་པོའི་སྲིད་པ་ཀུན་ཏུ་འབྱུང་བར་འགྱུར། དེ་ལྟར་སྲེད་ལེན་གྱི་གསོས་བཏབ་པའི་མཚམས་ལ་སྔར་རྣམ་ཤེས་ཀྱི་སྟེང་ལ་ཡ་བོད་ཀྱི་བག་ཆགས་བསྒོས་ནས་ཡོད་བསྡད་པ་ས་བོན་གྱི་ཚུལ་དུ་ཡོད་བསྡད་པ་དེ་ཡང་སྲིད་ཕྱི་མ་སྐྱེ་ཡག་གི་ནུས་པ་མཐུ་ཆེན་དུ་གྱུར་པའི་གནས་སྐབས་ལ་སྲིད་པའི་རྟེན་འབྲེལ་ཟེར་ལབ་པ་རེད། སྲིད་པའི་ཟེར་དེ་ད་ག་དང་ལས་ཀྱི་བག་ཆགས་ས་བོན་དེ་འདྲ་ཞིག་ལ་ཡང་ད་སྲིད་པའི་རྟེན་འབྲེལ་ཅེས་གསུངས་པ་རེད། སྲིད་པ་ཀུན་ཏུ་འབྱུང་བར་འགྱུར། གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲིད་མི་འགྱུར། སྲིད་པ་དེ་ཡང་ཕུང་པོ་ལྔ། སྲིད་པ་ལས་ནི་སྐྱེ་བ་འབྱུང་། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་བྱེད་སྡུག་བསྔལ་དང་། ཡིད་མི་བདེ་དང་འཁྲུག་པ་རྣམས། དེ་དག་སྐྱེ་ལས་རབ་ཏུ་འབྱུང་། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པོ་དེ་འབྱུང་བར་འགྱུར།